ད་ད་རིང་དེ་ཁོར་ཡུག་ཚོགས་འདུ་ཐེངས་དྲུག་པ་འདིའི་ཐོག་ལ་ཡར་ཕེབས་པའི་གི་ད་ང་ཚོ་དགོན་པ་ཁག་གི་བླ་མ་སྤྲུལ་སྐུ་ད་ག་ནང་བཞིན་གྱི་ཅིག་མཁན་པོ་ཟེར་རོ་དང་ད་ག་ནང་བཞིན་དམིགས་བསལ་ད་ཁོར་ཡུག་གི་ཐོག་ལ་ཡ། ཅིག་དགོན་པ་སོ་སོའི་ཅིག་ཁོར་ཡུག་གི་འགན་འཁུར་མཁན་མི་སྣ་དང་བཅས་པ་ཚང་མ་ལ་ད་རིང་འདིར་ཕེབས་པ་དེ་ཁྱེད་རང་ཚང་མ་ལ་ཡ། ཐོག་མར་ངས་ད་ཅིག་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དུ་ཞུ་ཡ་ཡིན། ད་མ་གཞི་ག་རེ་ཞུ་ད་དེ། ཁྱེད་རང་ཚོས་ཀྱི་ད་མ་གཞི་ཚོགས་འདུ་འདི་གཙོ་བོ་འདི་ཞིབ་ཕྲ་འདི་ག་རེ་ཞུ་རེད་ད། ངས་དེ་རིང་འདི་ཁྱུག་ཙམ་ཞིག་ཡོང་བྱས་ད་མང་པོ་ཅིག་མ་གཞི་མང་པོ་ཅིག་ཞུ་ཡག་གི་མེད་པའི་བཟོ་ཞིག་འདུག་ག་རེ་ཟེར་ན། དེང་སང་འདི་ཚོ་བྲེལ་བ་ཚ་པོ་རུ་བྱས་བྱས། ཨ་ནི་ཚོགས་འདུ་ལ་ཡར་ཡོང་ཡག་གི་དུས་ཚོད་དེ་མ་འདང་བ་རུ་དེ་འདྲ་ཆགས་བསྡད་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ཨ་ནི་དམིགས་བསལ་གྱི་དེ་རིང་ག་རེ་ཞུ་དགོས་ཡ་དེ་ད་དམིགས་བསལ་ཅི་ཞུ་འདི་ཞུ་དེ་མེད་པ་རེད་འདུག་ད་ཡིན་ན་ཡང་། ད་རིང་དེ་ཚོགས་འདུ་ཐོག་ལ་ཡར་ཕེབས་པའི་གི་ད་མི་ཁ་ཤས་མང་པོ་ཅིག་ཁོར་ཡུག་གི་ཚོགས་འདུ་ལ་ཡར་ཕེབས་པ་ཐེངས་དང་པོ་རེད་པ་ཆགས་དེ་མེད་འགྲོ་བསམ་དྲན་འདུག་དེ་རིང་དུས་ཙང་ད་ང་ཚོའི་གི་ཅིག་ཁོར་ཡུག་གི་ཨ་ནི་ཚོགས་པ་རུ་འདི་འདྲ་ཅིག་ཡོང་དགོས་ཨ། རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ་འདི་འདྲ་ཅིག་ཡོང་དགོས་ཨ། ཐོག་མའི་དམིགས་ཡུལ་དང་རྒྱབ་ལྗོངས་དེ་ཚོ་ཡང་བསྐྱར་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དེ་འདྲ་དྲན་སོང་། ད་དེ་ཡང་ཁོར་ཡུག་གི་སྤྱི་བཏང་གི་ཚོགས་པ་བཙུགས་ཡག་འདི་ཉིས་སྟོང་ག་དུས་རེད། 2009ལ་ཨ་ཚོ་ཝཱ་ར་ཎ་སི་ལ་ཡ་མ་རེད། ཝཱ་ར་ཎ་སི་ལ་ཡ་ཚོགས་འདུ་ཐེངས་དང་པོ་ཚུགས་པ་རེད། དེ་དུས་ཙང་ནས། ཨ་ནི་ཅིག་ཚོགས་འདུ་དེའི་ཐོག་ལ་ཡང་ད་ཐོག་མར་ཚོགས་འདུ་དེ་ཚུགས་བྱས། ཨ་ནི་ཁོར་ཡུག་གི་ཚོགས་པ་རུ་འདི་འདྲ་ཅིག་དབུ་བརྙེས་པ་རེད། ད་དེ་ཡང་ཅིག་ཁོར་ཡུག་གི་ཚོགས་པ་འདི་འདྲ་ཅིག་དབུ་ཚུགས་དགོས་ཡ་དེ་རྒྱུ་མཚན་དེ་ཡང་ཅིག་སོ་སོ་སྒེར་དང་འབྲེལ་བ་ཡོད་པ་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་རྒྱུ་མཚན་རེད། ཅིག་སྒེར་དང་འབྲེལ་བ་ཡོད་པ་དང་སྤྱི་ཡོངས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་རྒྱུ་མཚན་རེད་པ་གཉིས་ཆགས་བསྡད་འདུག་བསམ་དྲན་གྱི་འདུག་ད་སོ་སོ་སྒེར་དང་འབྲེལ་བ་ཡོད་པ་དེ་ག་རེ་རེད་ཟེར་ན། ང་རང་ཅིག་སྐྱེས་ས་དང་འཚར་ས་དེ་ཨ་ནི་བོད་ཀྱི་ཤར་ཕྱོགས་ཨ་ནི་ཆབ་མདོའི་གི་ནང་གི་ད་གང་ལྟར་ད་དེང་སང་ཆབ་མདོ་རེད། ཆབ་མདོའི་ནང་གི་ཨ་ནི་ལྷ་ཐོག་ད་ལྷ་ཐོག་གི་ནང་ནས་ཨ་ནི་ཅིག་བར་སྐོར་ཟེར་ཡག་གི་ཨ་ནི་ཅིག་ད་རུ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལྷ་ཐོག་ནང་ལོགས་ལ་ཡང་། ད་དེ་རིང་དུས་ཚོད་དེ་ལ་ཡང་སྐྱེས་པ་རེད། དེ་རིང་དུས་ཚོད་ང་ཚོ་ཆུང་ཆུང་སྐབས་ལ་ཡང་ཨ་ནི་ཅིག་ང་ཚོའི་ཕ་ཡུལ་ལ་ཡང་དེང་དུས་ཀྱི་ཡར་རྒྱས། དངོས་པོའི་ཡར་རྒྱས་དང་ཅིག་འཕྲུལ་ཆས་ཟེར་བ་འདི་འདྲ་གང་ཡང་ཡོད་མ་རེད། བྱས་ཙང་ང་ཚོའི་ཅིག་འཚོ་བ་སྐྱེལ་སྟངས་ར་བ་དེ་བསྐལ་པ་སྔ་མོའི་གི་ཨ་ནི་ཅིག་བོད་ཀྱི་འབྲོག་པ་ཚོའི་འཚོ་བ་སྐྱེལ་སྟངས་ག་རེ་ཡིན་པ་དེ་སྐྱེལ་བཞིན་བསྡད་པ་ཡིན་དུས་ཙང་ནས། ཨ་ནི་ཁོར་ཡུག་ལ་ཡ་ཅིག་ག་རེ་ཞུ་བ་ད་ཅིག་རང་བྱུང་གི་ཁོར་ཡུག་ལ་ཡང་ཐག་ཉེ་བ་བྱས་ནས་བསྡད་ཡག་རུ་འདྲ་ཞིག་གི་གོ་སྐབས་ཅིག་བྱུང་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གང་ལྟར་ཅིག་རང་བྱུང་ཁོར་ཡུག་དང་ཨ་ནི་སོ་སོའི་བར་དུ་ལ་ཡང་ཅིག་བརྩེ་དུང་ཟེར་ནའང་འདྲ་འདུག་ཡང་ན་ཅིག་ཚོར་སྣང་ཟབ་མོ་རུ་ཅིག་བག་ཆགས་ཟབ་མོ་རུ་ཅིག་བཞག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཅིག་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་ཡག་དང་རང་བྱུང་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙང་ནས། དེ་ཅིག་ད་ག་ཟེ་ཅིག་ག་རེ་ཞུ་བ་ད་ང་ཚོ་ཅིག་ རྒྱུ་མཚན་བཤད་བསྡད་པ་ཙམ་ཅིག་དང་གོ་བ་ལེན་བསྡད་པ་ཙམ་ཞིག་མ་ཡིན་པ། དེ་སོ་སོའི་གི་ལུས་ཐོག་དང་སེམས་ཐོག་ལ་ཡང་དངོས་སུ་ཉམས་སུ་མྱོང་བ་ར་བ་ཅིག་དང་། གོམས་གཤིས་ཐེབས་པ་ར་བ་ཅིག་དེ་འདྲ་བྱུང་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཁོར་ཡུག་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡིན་མིན་འདི་ཡང་ཅིག་གཞན་དང་མི་འདྲ་བའི་ཅིག་སེམས་ཚོར་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་སོ་སོ་སྒེར་གྱི་ངོས་ནས་སེམས་ཚོར་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་མ་གཞི་ཁྱེད་རང་ཚོ་མང་པོ་ཅིག་ལ་ཡ་དེ་གཅིག་བྱས་ན་མང་པོ་ཅིག་ཁྱེད་རང་ཚོ་མང་པོ་ཅིག་མ་གཞི་ད་ལུང་པ་ཁུག་ཀྱོག་རུ་དེ་འདྲ་ཅིག་ལ་ཡ་སྐྱེས་ཡོད་ཅིག་བལ་ཡུལ་དང་ཅིག་ད་ག་ནང་བཞིན་དེ་འདྲའི་ས་ཆ་ཁུག་ཀྱོག་དེ་འདྲ་སྐྱེས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ག་ལ་གང་འཚམ་རབ་ཅིག་དེ་ན་ང་དང་འདྲ་པོ་དེ་འདྲའི་གི་ད་ཅིག་ཚོར་སྣང་རབ་ཅིག་ཁྱེད་རང་ཚོ་ལ་ཡོད་ཀྱི་རེད། དེ་རིང་དུས་ད་དེའི་རྒྱུ་མཚན་དེ་ད་ང་རང་ཚོ་མ་ཆུང་ཆུང་སྐབས་ཀྱི་ཨ་ནི་ཅིག་འཚོ་བའི་ཁྲོད་ལ་ཡ་རང་བྱུང་ཁོར་ཡུག་དང་སོ་སོའི་བར་ལ་ཡང་འབྲེལ་བ་ག་འདྲ་ཞིག་ཆགས་ཀྱི་ཡོད་པ། ད་ལྟ་དེ་ལ་ཡང་འགྱུར་ལྡོག་ག་འདྲ་ཞིག་ཕྱིན་ཡོད་པ། ལྷག་པར་དུ་ད་ལྟ་ང་རང་ཚོ་མང་པོ་ཅིག་ད་ཅིག་མི་ཚོགས་མང་པོ་ཡོད་ས་ད་ཅིག་གྲོང་ཁྱེར་ནང་ལོགས་ལ་ཡ་མི་ཚོགས་མང་པོ་ཡོད་ས་ད་གྲོང་ཁྱེར་ནང་ལོགས་ལ་འཚོ་བ་སྐྱེལ་བྱས། དཔེར་ན་ད་བལ་ཡུལ་འདྲ་པོ་ཅིག་ཡིན་ན་དགོན་པ་མང་ཆེ་ད་གྲོང་ཁྱེར་ནང་ལོགས་ཆགས་བསྡད་པའི་བཟོ་ཞིག་རེད། ད་ནང་བཞིན་ད་འབྲུག་གི་དགོན་པ་དེ་ཁ་ཤས་ཅིག་ད་ཕལ་ཆེར་དེ་ཚོ་ལུང་པ་ཁུག་ཀྱོག་རུ་ཞིག་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ག་ལ་གང་འཚམ་རུ་ཅིག་ད་དེ་ཚེ་གྲོང་ཁྱེར་ཟེར་ནའང་འདྲ་འདུག་ད་གང་ལྟར་ཅིག་ག་རེ་ཟེར་ད་ཅིག་དེ་འདྲའི་རུ་ཅིག་ལ་གནས་བསྡད་ཡོད་པ་ཡིན་ཙང་། ང་ཚོས་ཆུང་ཆུང་སྐབས་ལ་ཡ་སོ་སོའི་འཚོ་བ་ག་འདྲས་སྐྱེལ་ཡོད་པ། ད་ལྟའི་གི་འགྱུར་ལྡོག་ག་འདྲ་ཕྱིན་ཡོད་པ། དེ་ཚོ་ལ་ཡ་བསམ་བློ་བཏང་བྱས། གཅིག་བྱས་ན་སོ་སོ་དང་རང་བྱུང་ཁོར་ཡུག་བར་གྱི་ཅིག་འབྲེལ་བ་ཟེར་ནའང་འདྲ་འདུག་བརྩེ་བ་ཟེར་ནའང་འདྲ་འདུག་ད་དེ་ཡང་བསྐྱར་ང་ཚོས་རྙེད་ཐུབ་ཡ་རུ་ཅིག་དང་། ཡང་བསྐྱར་འཚོལ་ཐུབ་ཡ་རུ་ཅིག་ཕལ་ཆེར་ཡོང་ཐུབ་རེད་བསམ་པ་རུ་དེ་འདྲ་དྲན་གྱི་འདུག་ད་དེ་གང་ལྟར་ཡང་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ལས་ཀ་དེ་དང་སོ་སོ་སྒེར་དང་སོ་སོ་ད་མི་སྒེར་དང་སོ་སོ་རང་ཉིད་ཀྱི་བར་ལ་འབྲེལ་བ་ག་འདྲ་ཅིག་ཆགས་ཀྱི་ཡོད་པ་རྒྱུ། ད་ག་ནང་བཞིན་གྱི་སོ་སོ་སྒེར་གྱི་ཅིག་ཚོར་སྣང་ག་འདྲ་ཅིག་སླེབས་ཀྱི་ཡོད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་དྲན་འདུག་སོ་སོ་སྒེར་གྱི་ངོས་ནས་སོ་སོའི་བྱེད་ཡག་ལས་ཀ་དེ་ལ་ཡང་དམིགས་བསལ་གྱི་ཚོར་སྣང་རབ་ཅིག་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་དེ་འདྲས་ཀྱི་ད་གང་ལྟར་སེམས་ཚོར་རབ་ཅིག་མ་སླེབས་པ་ཡིན་པ་ཡིན་ན་ང་ཚོས་ཞེ་དྲག་རང་དོ་སྣང་བྱེད་ཀྱི་མ་རེད་པ། དོ་སྣང་ཞེ་དྲག་སླེབས་ཀྱི་མ་རེད། ད་ག་ནང་བཞིན་གྱི་སྤྲོ་བ་ཞེ་དྲག་སྐྱེ་གི་མ་རེད། དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་ཡིན་གཅིག་མིན་གཅིག་ལས་ཀ་ག་འདྲ་བྱས་པ་ཡིན་ནའང་ང་ཚོ་ཅིག་སོ་སོའི་བྱེད་ཡག་ལས་ཀ་དེ་དང་སོ་སོའི་བར་ལ་ཡང་དམིགས་བསལ་གྱི་ད་ཅིག་ག་རེ་ཟེར་ད་འབྲེལ་བ་ག་རེ་ཆགས་ཀྱི་ཡོད་པ། ད་ག་ནང་བཞིན་གྱི་ཚོར་སྣང་ག་རེ་ཡོད་པ་དེ་བསམ་བློ་གཏོང་བ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་དྲན་འདུག་ད་དེ་རྒྱུ་མཚན་སོ་སོ་སྐད་བརྡ་ཡོད་པའི་རྒྱུ་མཚན་ཅིག་རེད། འབྲེལ་བ་ཡོད་པའི་རྒྱུ་མཚན་ཅིག་ད་དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ད་དེ་རྒྱུ་མཚན་གཉིས་པ་དེ་རྒྱུ་མཚན་ད་གང་ལྟར་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ཁོར་ཡུག་གནས་ཚུལ་དེ་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་ཁོར་ཡུག་སྲུང་སྐྱོབ་དང་ཅིག་ཁོར་ཡུག་གི་ད་གནས་ཚུལ་དེ་གཞི་རྒྱ་ཆེན་པོ་ཅིག་དང་ད་ག་ནང་བཞིན་གྱི་ཚང་མས་དོ་སྣང་བྱེད་བསྡད་ཡ་རབ་ཅིག་དེ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་དང་ཧི་མ་ལ་ཡའི་གི་ཨ་ནི་ཁོར་ཡུག་དེ་ཧ་ཅང་གི་ད་གལ་འགངས་ཆེན་པོ་རབ་ཅིག་བརྩི་བསྡད་ཡོད་རེད། ལྷག་པར་དུ་དེང་སང་དཔེར་ན་ཅིག་ང་ཚོ་བོད་དོན་གྱི་གནས་ཚུལ་ཅིག་བཤད་པ་ཡིན་པ་ཡིན་ན་ཡང་། ད་སྤྱིར་བཏང་བོད་དོན་གྱི་གནས་ཚུལ་དེ་ཅིག་ག་རེ་ཟེར་ད། ད་ཅིག་བོད་པའི་བོད་དོན་ཟེར་ཡ་དེ་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་པ་འདྲ་ཞིག་རེད། དཔེར་ན་ཅིག་ཆོས་དང་རིག་གཞུང་དང་ཆབ་སྲིད་དང་མི་རིགས་དང་ད་ག་ནང་བཞིན་ཁོར་ཡུག་ལ་སོགས་པ་དང་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་པ་ཅིག་རེད་མ་གཏོགས་ཆབ་སྲིད་རྐྱང་རྐྱང་དང་འབྲེལ་བ་ཆགས་བསྡད་པ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་གི་ཅིག་བོད་ཀྱི་ཕྱི་ནང་སྣོད་བཅུད་དང་བཅས་པའི་ད་ཅིག་ཕན་བདེ་དང་འབྲེལ་བ་ཆགས་བསྡད་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་བོད་ཀྱི་ཁོར་ཡུག་དེ་དམིགས་བསལ་གྱི་ད་གང་ལྟར་གལ་འགངས་ཆེན་པོ་རུ་ཅིག་དང་ཨ་ནི་ཅིག་རྩ་ཆེན་པོ་རུ་ཅིག་ད་དེ་གལ་ཆེན་པོ་རྩ་ཆེན་པོ་ཡིན་པ་དེ་ཡང་བོད་པ་གཅིག་པོ་ལ་ཡང་རྩ་ཆེན་པོ་ཡིན་བསྡད་པ་ཅིག་དང་གལ་ཆེན་པོ་ཡིན་བསྡད་པ་ཅིག་མ་ཡིན་པ། ད་དེ་ཅིག་ཨ་ནི་ཅིག་བོད་དང་བོད་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་སོགས་དང་ད་ག་ནང་བཞིན་གྱི་ཅིག་ ཨེ་ཤེ་ཡ་གི་ད་ཡུལ་གྲུ་ཕལ་ཆེ་བ་དེ་དང་འབྲེལ་བ་ཆགས་བསྡད་ཡོད་པ་ཅིག་དེ་འབྲེལ་བ་ཆགས་སྟངས་རུ་དེ་ག་རེ་རེད་ཟེར་ལབ་ཡིན་པ་ཡིན་ན། ད་ནམ་རྒྱུན་རྒྱ་ཚོས་ཚང་མས་མང་ཆེ་ཤེས་ཀྱི་ཡོད་ཀྱི་རེད། ད་བོད་ཀྱི་ཨེ་ཤེ་ཡ་གི་ད་ཆུ་བོ་ཆེན་པོ་མང་པོ་ཅིག་ད་བོད་འབྱུང་ཁུངས་འདྲ་པོ་དེ་བོད་ཡིན་འདྲ་པོ་ཅིག་དང་། བོད་ཀྱི་ད་ཅིག་ག་རེ་ཟེར་ད་གངས་རི་དང་འཁྱགས་རོམ་དེ་ཚོ་བརྒྱུད་བྱས། ཨ་ནི་ཨེ་ཤེ་ཡ་གི་ཆུ་ཆེན་པོ་དེ་ཚོ་ད་གཙང་པོ་ཆེན་པོ་ཟེར་ན་འདྲ་ཆུ་ཆེན་པོ་དེ་ཚོ་དེ་ནས་ཡོང་བསྡད་ཀྱི་ཡོད་པ་ཅིག་འགོ་བཙུགས་ས་རབ་དེ་ད་ཆུ་འགོ་གངས་ལ་ཐུག་པ་ཟེར་ན་ཤིང་གི་ད་ཅིག་འབྱུང་ཁུངས་འདྲ་པོ་དེ་འདྲ་ཅིག་ཡིན་འདྲ་པོ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བོད་ཀྱི་ཁོར་ཡུག་དེ་ཨེ་ཤེ་ཡ་གི་ནང་ལ་ཡོད་བསྡད་པའི་ཅིག་མི་གཙོ་བོར་གྱུར་པའི་སྲོག་ཆགས་ཅིག་ཁྲི་འབུམ་མང་པོའི་གི་གང་ལྟར་ཅིག་འཚོ་གནས་དང་འབྲེལ་བ་ཆགས་བསྡད་ཡོད་པ་ཅིག་ཁོ་ཚོའི་གི་གང་ལྟར་ད་ཅིག་ག་རེ་ཟེར་འཚོ་ཐབས་དང་འབྲེལ་བ་ཆགས་བསྡད་ཡོད་པ་ཅིག་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་འཛམ་བུ་གླིང་ཐོག་ལ་ཡང་ཡོད་བསྡད་པའི་ཅིག་ག་རེ་ཟེར་ད་ཅིག་མཁས་པ་དང་ད་ནང་བཞིན་གྱི་ཨ་ནི་ཆབ་སྲིད་པ་མང་པོ་ཅིག་ག་རེ་བཤད་ཡོད་རེད་ཟེར་ན། བོད་ཀྱི་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཅིག་བོད་གཅིག་པུའི་དོན་དག་མ་ཡིན་པ། ད་དཔེར་ན་ཆབ་སྲིད་སྐོར་ལ་བཤད་པ་ཡིན་ན་ཨ་ནི་ཡང་ཅིག་ཏོག་ཙམ་ཅིག་ཡང་དེ་རྒྱལ་ཁབ་སོ་སོ་སོའི་གི་ཇུས་གཏོགས་བྱ་ཡ་རེད་ཅིག་མ་གཏོགས་པ། གཞན་དག་ཇུས་གཏོགས་བྱ་ཡ་མིན་པ་རེད་ཅིག་དེ་པ་ཅིག་དེ་འདྲ་བཤད་སྲིད་ཀྱི་རེད་པ། ད་ཡིན་ནའི་བོད་ཀྱི་ཁོར་ཡུག་འདི། བོད་ཀྱི་རང་བྱུང་ཁོར་ཡུག་འདི། ད་གང་ལྟར་བོད་ཙམ་དུ་མ་ཟད་པ་རྒྱ་ནག་ཙམ་དུ་མ་ཟད་པ། གང་ལྟར་ཅིག་ཨེ་ཤེ་ཡ་གི་ཡུལ་གྲུ་མང་པོ་ཅིག་དང་འབྲེལ་བ་ག་རེ་ཟེར་ད་ཅིག་ཁོ་ཚོའི་གི་ད་འཚོ་གནས་དང་འབྲེལ་བ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་ཅིག་ཚང་མ་ལོ་ལ་ཡ་བོད་ཀྱི་ཁོར་ཡུག་སྐོར་ལ་ཡ་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་པ་ཅིག་དང་། དེ་བཤད་ཡག་གི་འོས་བབ་ཡོད་བསྡད་པ་ཅིག་ལྷག་པར་དུ་བོད་ཀྱི་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་དེ་ག་རེ་བོད་ཀྱི་ཁོར་ཡུག་དེ་ཅིག་ག་རེ་ཟེར་ད་ཅིག་ ད་ཅིག་རྒྱལ་ཁབ་ཅིག་ཨ་ནི་བོད་ཁོར་ཡུག་དེ་ལ་བཟོ་ལྟ་གང་བཟོས་འདྲ་པོ་ཅིག་དང་དེ་འགྱུར་བ་གང་གཏོང་འདྲ་པོ་ཅིག་དེ་འདྲ་ཅིག་གི་མ་ཡིན་པ། ད་དེ་ཅིག་ཨེ་ཤེ་ཡའི་ཁྱོན་ཡོངས་དང་འབྲེལ་བ་ཆགས་བསྡད་ཡོད་པའི་གནས་སྟངས་འདྲ་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེང་སང་དོ་སྣང་གསར་པ་རེ་ཅིག་པ་ཅིག་ཡོང་བསྡད་ཡོད། ཆབ་སྲིད་པ་དེ་ཚོས་ཁོར་ཡུག་དེ་བེད་སྤྱོད་བཏང་ཅིག་སྐད་ཆ་བཤད་བསྡད་ཡག་འདྲ་པོ་ཅིག་དང་། ཡང་ཁོར་ཡུག་གི་ཐོག་ལ་ཡང་མཁས་པ་དེ་ཚོ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་བོད་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ཅིག་དང་རྩ་ཆེན་པོ་ཡིན་བསྡད་པ་ཅིག་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དེ་ནི་ད་ལྟ་ང་ཚོའི་གི་དཔེར་ན་ཅིག་ཁོར་ཡུག་སྲུང་སྐྱོབ་སྐོར་སྐད་ཆ་བཤད་བསྡད་ཡག་འདི། དེ་ནམ་རྒྱུན་ཡང་ཅིག་སྐད་ཆ་ཡོད་རེད་པ། ད་ཅིག་ཞེ་དྲག་ཅིག་དངོས་ཡོད་གནས་ཚུལ་ཟེར་ན་འདྲ་འདུག་ང་རང་ཚོའི་གི་འཚོ་བ་དངོས་དང་འབྲེལ་བ་ཞེ་དྲག་མེད་བསྡད་མཁན་རེད་ཅིག་ཨ་ནི་ཅིག་ད་ག་རེ་ཟེར་ད་ཅིག་སྐད་ཆ་ཆེན་པོ་འདྲ་པོ་ཅིག་དང་སྐད་ཆ་རྫིག་པོ་འདྲ་པོ་ཅིག་བཤད་བསྡད་ཡག་རེད་དེ་འདྲ་ཅིག་ཆགས་བསྡད་ཡོད་མ་རེད། ད་དེ་ང་རང་ཚོའི་དངོས་ཡོད་གནས་ཚུལ་དང་འབྲེལ་བ་ཡོད་བསྡད་པ། ལྷག་པར་དུ་ཅིག་ང་རང་ཚོའི་གི་འཚོ་ཐབས་དང་འབྲེལ་བ་ཡོད་བསྡད་པ། ང་ཚོའི་ཅིག་ཤི་གསོན་དང་འབྲེལ་བ་ཡོད་བསྡད་པ། དེ་འདྲ་ཅིག་གི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ང་ཚོ་དམིགས་བསལ་གྱི་ད་ཅིག་དེ་ལ་ཡང་དོ་སྣང་བྱེད་དགོས་ཡ་ཅིག་དང་། དམིགས་བསལ་གྱི་ཨ་ནི་དེ་ལ་ཡང་ཅིག་སྤྲོ་བ་འདྲ་པོ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་ཐུབ་དྲན་གྱི་འདུག་གཞན་མ་ད་ང་ཚོ་ཅིག་གྲྭ་པ་དང་བཙུན་མ་ཟེར་ན་མང་ཆེ་ནམ་རྒྱུན་ཅིག་བཤད་བསྡད་པ་རེད། ད་ཅིག་ང་ཚོས་ནམ་རྒྱུན་བསམ་བློ་བཏང་བསྡད་ཡ་དང་སྐད་ཆ་བཤད་བསྡད་ཡ་མང་པོ་ཅིག་མཚམས་མཚམས་ཅིག་དངོས་ཡོད་གནས་ཚུལ་དང་འབྲེལ་བ་ཞེ་དྲག་མེད་བསྡད་མཁན། འཚོ་བ་དངོས་དང་འབྲེལ་བ་ཞེ་དྲག་མེད་བསྡད་མཁན་འདྲ་ཅིག་ད་ཅིག་ཡོད་རེད་པ། ད་ཅིག་སྐད་ཆ་མང་པོ་ཅིག་བསམ་བློ་གཏོང་ཡ་མང་པོ་ཅིག་ད་ལྟ་རང་འབྲེལ་བ་ཞེ་དྲག་མེད་བསྡད་མཁན་ཅིག་ཚེ་ཕྱི་མ་དང་ད་ནང་བཞིན་གྱི་ཅིག་གི་དེ་འདྲས་ཀྱི་སྐད་ཆ་མང་པོ་ཅིག་ཡོད་རེད་པ། ད་ཡིན་ན་ད་ལྟ་འདི་ཚེ་ཕྱི་མའི་སྐད་ཆ་བཤད་ཡོད་མ་རེད། ད་ལྟ་འདི་ཅིག་ཚེ་འདིའི་སྐད་ཆ་བཤད་ཡོད་རེད། ཚེ་འདི་ལྷག་པར་དུ་ཅིག་ང་ཚོ་ཁ་ཚ་དགོས་གཏུགས་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་གི་གནས་ཚུལ་ཐོག་ལ་སྐད་ཆ་བཤད་ཡོད་པ་ཡིན་དུས་ད་དེ་ཅིག་ང་ཚོ་རྩ་བ་ནས་ཧ་གོ་ཐུབ་ཡ་མེད་བསྡད་མཁན་དེ་འདྲས་ཅིག་གི་དཔེ་ཅིག་སྟོང་པ་ཉིད་དང་ཅིག་རྟེན་འབྱུང་གི་ལྟ་བ་བཤད་བསྡད་མཁན་བཟོ་འདྲ་ཅིག་དེ་འདྲས་ཅིག་དཔེ་ཅིག་ག་རེ་ཟེར་རྒྱ་ཆེ་པོ་གཏིང་ཟབ་པོ་དེ་འདྲ་ཅིག་གི་བཤད་བསྡད་ཡོད་མ་རེད། ད་ག་ད་དངོས་ཡོད་གནས་ཚུལ་ཐོག་ལ་ཡང་ད་ལྟ་མིག་མཐོང་ལག་ཟིན་བྱུང་བསྡད་ཡག་གི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་བཤད་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཚང་མས་ད་ཅིག་ད་དེ་གི་རྒྱུ་མཚན་གཅིག་རེད། ད་དེ་གང་ལྟར་དེ་རྒྱུ་མཚན་དེ་ ད་རྒྱུ་མཚན། དེ་ནས་ཡིན་དུས་ཙང་དེ་འདྲས་ཀྱི་ད་སྤྱི་དང་སྒེར་གྱི་རྒྱུ་མཚན་མང་པོ་ཅིག་ལ་ཡང་བརྟེན་བྱས་ཨ་ནི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཟེར་བ་འདི་འདྲ་ཅིག་ཚོགས་པ་ཟེར་ན་འདྲ་འདུག་ད་གང་ལྟར་ཨེ་སོ་སི་ཨེ་ཤན་ཟེར་ན་འདྲ་འདུག་ང་ཚོ་ཚང་མས་རུག་རུག་རུག་བྱས་དེ་འདྲ་ཅིག་བཙུགས་པ་རེད། དེ་བཙུགས་ནས་ད་ག་ལ་གང་འཚམ་རུབ་ཅིག་གི་ཁོར་ཡུག་ཐོག་ལ་དྲིལ་བསྒྲགས་བྱེད་ཡ་རེད། གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་ལས་འགུལ་སྤེལ་ཡ་རེད། གང་ལྟར་སྤྱིའི་ཐོག་ལ་ཡིན་པ་ཡིན་ནའི་ག་ལ་གང་འཚམ་རུབ་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་འདས་པའི་ལོ་ཁ་ཤས་རིང་ལ་ཡང་ང་ཚོས་དེ་ཙམ་ཞིག་གི་ད་ཅིག་མ་བྱུང་འདྲ་ཞིག་ངས་དེ་རིང་ཚོར་བསྡད་ཡོད། ང་ཚོ་ཚོགས་འདུ་དེ་ལོ་རྟག་པར་ཚུགས་མ་ཐུབ་བྱས། སྤྱིར་བཏང་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་ལས་འགུལ་སྤེལ་ཡག་དེ་ཡིན་པས་ན་ཞེ་དྲག་ཅིག་ག་རེ་ཁོར་ཡུག་དེ་ག་ཚོད་བྱུང་ཡིན་ན་ང་དེ་ཅིག་ག་རེ་ཞེ་དྲག་རང་མ་བྱུང་བ་རེད་ཚོར་བ་བྱུང་བསྡད་འདུག་ལྷག་པར་དུ་གལ་ཆེ་ཤོས་དེ་ང་ཚོ་ཕན་ཚུན་གྱི་འབྲེལ་ལམ་དེ། དཔེར་ན་ཅིག་བལ་ཡུལ་ལ་ཡོད་བསྡད་པ་དང་འབྲུག་ལ་ཡོད་བསྡད་པ་དང་རྒྱ་གར་ལ་ཡོད་བསྡད་པ་ཕན་ཚུན་གྱི་ད་ཅིག་འབྲེལ་ལམ་དུ་གྱུར་པ་ཁོར་ཡུག་ཚོགས་པ་དགོན་པ་སོ་སོའི་ནང་ལ་ཡོད་བསྡད་པའི་ཁོར་ཡུག་གི་ཚོགས་པ་སོ་སོ་ཕན་ཚུན་བར་དུ་གི་འབྲེལ་བ་འདྲ་བོ་དེ་ཡག་པོ་ཞེ་དྲག་རང་ཡོང་གི་མེད་པའི་བཟོ་ཅིག་སྔོན་མ་ང་ཚོ་དེ་བླ་བྲང་ནང་ལོགས་ལ་ཡ་ཁོར་ཡུག་གི་ཁོ་ཨོར་ཌི་ནེ་ཊར་ཟེར་མ་རེད་པ། ད་ཅིག་དེ་འདྲ་ཅིག་གི་གང་ལྟར་མི་ཅིག་བཙུགས་ཡག་སྐད་བཤད་པ་རེད་དེ། ལམ་སང་ལམ་སང་གང་མ་བྱུང་རེད། གང་ལྟར་ག་འདྲ་བྱས་བྱས་ང་ཚོའི་ངོས་ནས་འཐུས་ཤོར་ཕྱིན་ཡོད་རེད། ཅིག་ད་ནང་ཅིག་དགོན་པ་ཁག་ངོས་ནས་ཡིན་པ་ཡིན་ན་ཡང་ཅིག་སོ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 འི་གི་དགོན་པའི་ནང་ལོགས་ལ་ཡ་ཁོར་ཡུག་སྲུང་སྐྱོབ་ཀྱི་དང་འབྲེལ་བའི་གི་ལས་ཀ་རུ་ག་རེ་བྱེད་བསྡད་ཡོད་ན་དེ་མ་གཏོགས་པའི་གཅིག་གིས་གཅིག་ལ་ཡ་དེ་ཕར་ཅིག་ཨིན་ཇི་སྐད་ལ་ཤེར་ཟེར་བ་དང་གཅིག་གིས་གཅིག་ལ་ཡ་དེ་ཕན་ཚུན་གཅིག་གིས་གཅིག་ལ་ཡ་ང་ཚོ་འདི་འདྲས་བྱས་པ་ཡིན་ད་ཟེར་རུ་ཕན་ཚུན་གཅིག་གིས་གཅིག་ལ་གནས་ཚུལ་བརྒྱུད་སྤྲོད་བྱས་རུ་དང་གཅིག་གིས་གཅིག་ལ་འབྲེལ་བ་བྱས་རུ་དེ་འདྲས་ཞིག་རང་ཡོང་གི་མེད་པ་འདྲ། དེ་ནས་ཡིན་དུས་དེ་མ་བྱུང་བ་ཡིན་དུས་ཙང་ང་ཚོ་གཅིག་གྱུར་གྱི་ནུས་པ་རེད་པ་ཅིག་དང་ཚང་མས་ཀྱི་མཉམ་ལས་ཀྱི་ནུས་པ་རེད་པ་དེ་ཞེ་དྲག་རང་ཐོན་ཐུབ་ཀྱི་མེད་པ་འདྲ་ཞིག་དེ་འདྲ་པོ་ཞིག་ཐོན། དེ་སོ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 ་གཅིག་བྱས་དེ་རེད་པ། ད་སོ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 འི་གི་ད་ཅིག་ཁོར་ཡུག་དེ་ཆུང་ཆུང་དེ་ནང་ལ་གཅིག་བྱས་དེ་རེད། ཡིན་ན་ཡང་ད་དེ་བྱས་པ་དེ་མི་ཞིག་ན་ཧ་མ་གོ་བྱས། སོ་སོ་ག་རེ་བྱས་བསྡད་ཡོད་པ་དེ། ཅིག་ཡག་པོ་ཅིག་བྱས་བསྡད་ཡོད་པ་ཡིན་ན་དེ་མི་ཞིག་ན་ཧ་མ་གོ། མི་ཡིས་ག་རེ་བྱས་བསྡད་ཡོད་ཧ་མ་གོ། སོ་སོས་བྱས་པ་དེ་མིས་ཧ་མ་གོ། དེ་འདྲའི་རུ་བྱས་བྱས་དེ་འདྲ་ཅིག་གིས་ད་ག་རེ་ཞུ་ད་ཅིག་གནས་སྟངས་ར་བ་ཅིག་དེ་འདྲ་ཕལ་ཆེར་ཆགས་བསྡད་མེད་འགྲོ་བསམ་པ་རུ་དེ་འདྲ་དྲན་འདུག་བྱས་ཙང་ད་དེ་རིང་ང་ཚོ་ཚོགས་འདུ་ཚོགས་ཡ་དེ་མ་འོངས་པ་འབྱུང་འགྱུར་ལོ་ལྔའི་རིང་གི་ད་ཅིག་ལོ་ལྔ་ཚན་གྱི་གཏན་འབེབས་བྱེད་ས་དེ་འདྲའི་ང་ཚོ་བོད་འདི་དུས་ས་ནས། གཞུང་གིས་ལོ་ལྔ་ཚན་གཏན་འབེབས་ཡོད་ཟེར་དེ་མང་པོ་བྱས་ཡོད། བྱས་ཙང་ད་རེས་ལོ་ལྔའི་རིང་ལ་ཡ་ཅིག་ང་ཚོས་མ་འོངས་པའི་ལས་ཀ་བྱེད་ཕྱོགས་བསམ་པ་འདི་གཏན་འབེབས་བྱས་ཡ་ཞིག་ད་གཙོ་བོ་དེ་ཚོགས་འདུ་ཚོགས་དགོས་རྒྱུ་མཚན་རུ་དེ་དེ་འདྲ་ཞིག་རེད་ཤག་དེ་ཡང་སྤྱིར་བཏང་ང་ཚོས་སྔོན་མ་དེ་འབྲེལ་ལམ་བྱེད་ས་དེ་དཔེར་ན་ནེ་པཱལ་ལ་ཡང་སྐུ་ཚབ་རུ་གཅིག་བུ་ཊཱན་ལ་སྐུ་ཚབ་རུ་གཅིག་ད་ག་ནང་བཞིན་གྱི་རྒྱ་གར་སྐུ་ཚབ་རུ་གཅིག་བཙུགས་ཤག་བཙུགས་ཡོད། ད་དེ་བཙུགས་ཡོད་ཀྱི། ད་ཡིན་ནའི་མི་དེ་ཚོ་མཚམས་མཚམས་ལོ་གཅིག་གཉིས་ནང་ལ་ཡང་བརྗེ་པོ་ཐེབས་འགྲོ་གི་འདུག་བ། བརྟན་པོ་རུ་ཞིག་བསྡད་མི་འདུག་བ། དེ་རིང་དུས་སང་དེའི་ཆ་ནས་ཡང་དེ་དཀའ་ངལ་རུ་འཕྲད་ཀྱི་ཡོད་པའི་བཟོ་ཞིག་འདུག་གང་ལྟར་མི་དེ་ཕ་མ་མཐའ་ཡང་ཅིག་ལོ་གསུམ་ལྔ་དེ་འདྲའི་རིང་ལ་ཁོ་བརྟན་པོ་ཞིག་ཁོ་རང་པས་ཏོག་ཙམ་ཅིག་དེའི་ཐོག་ལ་ཡ་དུས་ཚོད་མང་ཙམ་རེ་བཏང་བྱས། དེའི་ཐོག་ལ་ཡ་ད་ཨིན་ཇི་སྐད་ལ་ཌེ་ཌི་ཁེ་ཊི་ཟེར་བ་རེད་པ། ད་དེའི་ཐོག་ལ་ཡ་པས་ཏོག་ཙམ་བློས་གཏོང་རུ་བྱས་བྱས་ལས་ཀ་དེའི་ཐོག་ལ་ཡ་པས་རྩེ་གཅིག་ཏུ་བྱས་བསྡད་མཁན་རེད། དེ་འདྲ་བྱུང་བ་ཡིན་ན་ཡག་པོ་ཞིག་ཡོང་ཟེར་བ། གཞན་མ་ད་ལོ་རེ་རེ་རེ་བརྗེ་པོ་བརྒྱབ། ཨ་ནི་སུ་ཡིན་སུ་མིན། ན་ནིང་དེ་ད་ལོ་མ་ཡིན་པ་བྱས། ཨ་ནི་ད་སུ་ལ་འབྲེལ་བ་བྱེད་དགོས་ཡོད་ཞེ་དྲག་ཅང་མགོ་མ་ཚོས་རེད་ཅིག་དེ་འདྲ་ཆགས་བསྡད་འདུག་ག་བྱས་ད་དེང་སང་ངས་དེ་རིང་དྲན་སོང་། དེང་སང་ཝི་ཆེ་ཊི་ཟེར་དེ་ཚོ་ཡག་པོ་ཞེ་དྲག་འདུག་ག་ཝི་ཆེ་ཊི་ཟེར། བྱས་ཙང་ད་ཝི་ཆེ་ཊི་གུ་རུབ་ཟེར་དེ་མང་པོ་ཞིག་ཅིག་གུ་རུབ་དེ་འདྲའི་ཚོགས་པ་དེ་འདྲ་མང་པོ་བཙུགས་འདུག་ག་བོད་ནང་ལོགས་ལ་མང་པོ་བཙུགས་ཡོད་རེད། རྒྱ་གར་ནང་ལོགས་ལ་བཙུགས་ཡོད་རེད། ཚོགས་པ་མ་གཞི་ཚོགས་པ་དེ་མང་ཆེ་དེ་འཁྲུག་པ་རྒྱག་ཡ་བཟོ་བྱས་བཞག་དེ་འཁྲུག་པའི་བཟོ་ཅིག་སྐད་ཆ་འདྲ་མི་འདྲ་སྟབས་བདེ་དེ་ལུང་པ་གང་ནམ་རྒྱུན་གྱི་མི་སྒེར་དང་སྒེར་གྱི་བར་སྐད་ཆ་བཤད་བསྡད་ཡ་དེ་ཚང་མ་ད་ཚོགས་པའི་ནང་བཤད་བྱས། དེ་ནི་དཔེ་རྙོག་དྲ་ལུང་པ་གང་བཟོས་ནས་དེ་ཡོང་བསྡད་འདུག་ད་ཡིན་ནའི་ཝི་ཆེ་ཊི་གུ་རུབ་འགྲོ་རྒྱུ་དེ་འདྲ་ཅིག་ བཙུགས་པ་ཡིན་ན་ཕལ་ཆེར་མང་ཆེ་ལ་ཁ་པར་ཡོད་ཙང་། ཡང་མཚམས་མཚམས་ཨིན་ཊར་ནེཊ་ཟེར་ཡ་འདི་ཅིག་ཨི་མེལ་དང་ཅིག་ཟེར་མཁན་དེ་ལམ་སང་ལམ་སང་ཨིན་ཊར་ནེཊ་མེད་ནས་དཀའ་ལས་ཁག་པོ་འདུག་ག། ཝི་ཆེཊ་དེ་ཡང་ཁོ་རང་ཡང་དེ་ཅིག་ག་རེ་ཨིན་ཊར་ནེཊ་ཡག་པོ་ཞེ་དྲག་མེད་ནའི་ཝི་ཆེཊ་དེ་འགྲོ་ཐུབ་ཡོད་པའི་བཟོ་ཅིག་ཡིན་པ་འདྲ། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲའི་གུ་རུབ་འདྲ་བོ་བཙུགས་བྱས་དེའི་ནང་ལོགས་ལ་ཡ་དགོན་པ་ཁག་གི་ག་རེ་ཁོར་ཡུག་གི་ཐོག་ལ་ཡ། ད་ཅིག་འགན་འཁུར་མཁན་ཚང་མའི་གི་དེ་ནང་ཡོད་པ་བྱས། གཞན་དག་འདྲ་མི་འདྲ་བཅུག་མ་དགོས་བྱས། མཚམས་མཚམས་དེ་ནང་ཚོགས་པའི་ནང་ལ་མི་གང་བྱུང་མང་བྱུང་དེ་འདྲ་འདྲ་མི་འདྲ་ལུང་པ་ཁག་བཅུག་བཞག་ན་ཨ་ནི་རྙོག་དྲ་ཡོང་གི་འདུག་བ། གཙོ་བོ་དེ་དེ་འདྲའི་ཅིག་གུ་རུབ་རེ་བཙུགས་བྱས་ཨ་ནི་དེ་ཅིག་ཉི་མ་རྟག་པར་བཤད་མ་བྱུང་བདུན་ཕྲག་བདུན་ཕྲག་བྱས་བྱས་བདུན་ཕྲག་གཅིག་ལ་ག་རེ་ག་རེ་བཤད་པ་ད་ཅིག་ག་རེ་གཅིག་བཤད། བདུན་ཕྲག་གཅིག་ལ་ངལ་གསོ་རེ་བརྒྱབ། དེ་འདྲ་རེ་བྱས་བྱས་ཨ་ནི་ཅིག་སྐད་ཆ་བཤད་ཡག་རེད་པ། དེ་འདྲ་བྱུང་ཐུབ་པ་ཡིན་མིན་ན་ཡག་པོ་ཞེ་དྲག་ཡོང་མ་འགྲོ་སོང་། དེ་འདྲ་བྱས་སོང་། གུ་རུབ་རེ་བཙུགས་བྱས་གང་ལྟར་ཕན་ཚུན་འབྲེལ་བ་བྱ་དེ་གལ་ཆེན་པོ་ཞེ་དྲག་འདུག་གཅིག་གིས་གཅིག་ལ་རོགས་པ་ག་རེ་བྱེད་དགོས་ཡོད་རེད་པ། ད་ག་ནང་བཞིན་གཅིག་གིས་གཅིག་ལ་སློབ་སྦྱོང་ག་རེ་བྱེད་དགོས་ཡོད། དེ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་མ་བྱས་ན་ང་ཚོས་ཤེས་ཐབས་ཡོད་མ་རེད་པ། མངོན་ཤེས་རང་མེད། ད་མངོན་ཤེས་རེ་བྱུང་ན་གནས་ཚུལ་གང་ད་ཅིག་ཕ་ཅིག་སྐད་ཆ་མ་བཤད་ན་འགྲིག་གི་རེད་པ། མངོན་ཤེས་མེད་པ་ཡིན་ཙང་ད་དེ་སྐད་ཆ་མ་བཤད་རང་བཤད་རབ་བྱེད་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོའི་ད་ལྟ་ཅིག་ཨིན་ཇིའི་སྐད་དུ་ལ་བོ་ཌི་ཟེར་མ་རེད་པ། ད་ཅིག་ད་ལྟ་ཚོགས་པ་རུ་ཅིག་གཅིག་བཙུགས་ཤོག་ཚོགས་པ་ཅིག་རྡོག་རྡོག་རུ་ཅིག་ད་ལྟ་ཅིག་ཁོར་ཡུག་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཟེར་རྡོག་རྡོག་རུ་གཅིག་བཙུགས་ཤོག་ད་ངས་གོ་དོན་བྱས་པ་ཡིན་ན། དེ་འདྲ་ཅིག་ཁ་ཤས་ཀྱིས་དགོངས་འཆར་གནང་ཡ་ལ་ཡ་བལ་ཡུལ་ལ་ཚོགས་པ་གཅིག་བཙུགས། རྒྱ་གར་ལ་ཚོགས་པ་གཅིག་བཙུགས། འབྲུག་ལ་ཚོགས་པ་གཅིག་བཙུགས་གསུང་ཡ་རེད་པ། དེ་འདྲ་ཅིག་གསུང་གི་འདུག་ངས་དེ་འདྲ་ཅིག་གོ་སོང་། ད་དེ་ག་འདྲའི་རིགས་བྱས་ཡོང་བསམ་དྲན་གྱི་འདུག་ད་ལྟ་ང་ཚོ་ཚོགས་པ་རྡོག་རྡོག་གཅིག་ཡོད་པ་དེས་ལྷུ་འགྲིག་གི་ཡོད་མ་རེད། ད་ཅིག་ཚོགས་པ་མང་པོ་རེ་བཙུགས་ན་སང་ཉིན་ག་འདྲས་བྱས་ཡོང་། ད་ནང་བཞིན་ཡང་ཅིག་ཚོགས་པ་སུ་ཡང་ཅིག་བལ་ཡུལ་བསྡད་མཁན་དེ་ཡང་ཁོ་རང་ཁོ་རང་ཅིག་ཞལ་འདེབས་རེ་གཅིག་སློང་། འབྲུག་ལ་བསྡད་མཁན་དེ་ཞལ་འདེབས་རེ་གཅིག་སློང་། དེ་འདྲ་བྱས་ན་དེ་ག་རང་ཁ་པར་ཞིག་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་གང་ལྟར་ཡང་། ག་རེ་ཞུ་རེད་ད། གཙོ་ཆེ་ཤོས་དེ་ང་ཚོ་ཕན་ཚུན་འབྲེལ་ལམ་དེ་གལ་ཆེ་ཤོས་རེད་ཤག་རེད་པ། ཕན་ཚུན་འབྲེལ་ལམ་བྱེད་ཡག་དང་། ད་ག་ནང་བཞིན་གྱི་ཅིག་ གལ་ཆེ་ད་ད་ལྟ་དེ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ད་དེ་ཀུན་སྐྱོང་གི་ཆེ་རི་ཊེ་བལ་ཊར་སི་མ་རེད། དེའི་ནང་ལོགས་དེའི་གི་ད་འོག་འགྲོ་ཅིག་ལ་འདུག་བཙུགས་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ཐོག་ད་ཅིག་བླ་བྲང་ནང་ལོགས་ལ་ཡ་ཅིག་འབྲེལ་བ་བྱེད་ས་རུ་ཅིག་མི་ཅིག་གཏན་འབེབས་རེ་བྱུང་བ་ཡིན་མིན་ན། ཨ་ནི་ཅིག་དཔལ་འབྱོར་འགྲོ་གྲོན་བཏང་ཡག་རེད། ད་ག་ནང་བཞིན་གྱི་ཡང་མི་སེར་ཡང་མཚམས་མཚམས་ཅིག་ཁོར་ཡུག་ཐོག་ལ་ཡ་ཅིག་ཆེད་ལས་མཁས་པ་ཟེར་ན་འདྲ་འདུག་ཁོར་ཡུག་ཐོག་ལ་མཁས་པ་ཡོད་མཁན་དེ་འདྲའི་མི་སྣ་དེ་འདྲའི་སྐད་བཏང་ཡིན་ན་རེད། སློབ་སྦྱོང་སྤྲད་ཡ་ཡིན་ན་རེད། ཟབ་སྦྱོང་སྤྲད་ཡ་ཡིན་ན་རེད། དེ་ཚང་མ་ལོ་ཡག་པོ་ཡོང་ཐུབ་རེད་བསམ་པ་རེད་དྲན་གྱི་འདུག་གང་ལྟར་ད་སྐད་ཆ་མང་པོ་བཤད་ནས་དེ་ཆོག་ཟེར་གྱི་མེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི། ད་ད་ལྟ་བར་དུ་ང་ཚོའི་གི་ཅིག་ཚོགས་པ་འདི་རྒྱ་སྐྱེད་རུ་ཁས་བྱུང་ཡོད་མ་རེད། ད་དུ་སྔར་དགོན་པ་རུ་ག་རེ་ཡོད་པ་དེ་མ་གཏོགས་པའི་དེ་ལས་པ་རྒྱ་སྐྱེད་བྱས། ཨ་ནི་དགོན་པ་དང་ཅིག་ཚོགས་པ་མང་ཙམ་ཅིག་དེའི་ནང་ལ་འཛུལ་ཞུགས་བྱས་རུ་འདི་གས་བྱུང་ཡོད་མ་རེད། དེ་རིང་དུས་ཙང་ང་ཚོ་ཏོག་ཙམ་འཐུས་ཤོར་འགྲོ་གི་ཡོད་པའི་བཟོ་ཅིག་ཕལ་ཆེར་དེ་འདྲ་ཞིག་ཡོང་གི་འདུག་དེ་རིང་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨེ་འདི་ཚང་མས་ཏོག་ཙམ་ད་རེས་ཚོགས་འདུ་འདིའི་ཐོག་ལ་ཡང་མ་འོངས་པའི་ཅིག་ལས་འཆར་ཅིག་གསལ་པོ་ཅིག་གཏན་འབེབས་ཡོང་ཡ་ཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ཅིག Organization, Coordination, Communication and Funding མ་རེད་པས་དེ། ད་ག་ནང་བཞིན་གྱི་ཅིག་ལག་ལེན་བསྟར་ཡ་ལ་སོགས་པ་དེ་ཚོའི་ཐོག་ལ་ཡང་ཅིག་ཚང་མས་ཀྱི་དགོངས་འཆར་ལྷུག་པོ་གནང་ཡ་ཅིག་དང་། ད་ག་ནང་བཞིན་གྱི་གཏན་འབེབས་ཡག་པོ་ཅིག་ཡོང་ཡ་ངས་ཐུགས་སུ་རེ་བ་ཞུ་བསྡད་ཡོད་རེད་བ། མི་མང་པོ་ཅིག་གིས་ཕན་ཌིང་འདིའི་སྐོར་མང་པོ་ཞིག་གསུང་གི་འདུག་ས། མ། ཅིག་རོགས་རམ་སྐོར་ལ་ཡང་མང་པོ་ཞིག་གསུང་འདུག་ས། ད་ཡིན་ནའི་རོགས་རམ་དེ་ཚོ་བྱས་པར་སྔོན་ལ་ཡང་ ལས་བྱེད་པ་དང་ཅིག་ལས་ཀ་བྱེད་མཁན་ཕན་ཚུན་འབྲེལ་ལམ་དེ་བརྟན་པོ་ཅིག་མ་བྱུང་ན། ཨ་ནི་དངུལ་གཏོང་ཡ་འདི་དཀའ་ལས་ཁག་པོ་རེད་པ། དངུལ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། དེ་རེད་དུས་ཙང་ནས་དེ་ཡག་པོ་ཞིག་གཏན་འབེབས་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་ཤག་ད་རེས་ནེ་པཱལ་ལ་ཡ་ས་ཡོམ་ཆེན་པོ་རྒྱུགས་བྱས། ཨ་ནི་མི་ཤི་རྐྱེན་ཆག་ཆེན་པོ་བྱུང་། བྱུང་པའི་སྐབས་ལ་ཡ་ཨ་ནི་ང་ཚོས་ཅིག་ནེ་པཱལ་ལ་ཡོད་པའི་ཅིག་བཀའ་བརྒྱུད་དགོན་པ་དེ་ཚོ། ང་དེ་དུས་ཙང་ཨ་མི་རི་ཀ་བསྡད་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ཙང་ནས་གནས་ཚུལ་དེ་བྱུང་པ་དང་ལམ་སང་ཨ་ནི་ཅིག་ག་རེ་ཞུ་ཅིག་ང་རང་ངོས་ནས་ཅིག་ཐུགས་གསོའི་ཡི་གེ་ཕུལ་ཡག་དང་། ད་ག་ནང་བཞིན་གྱི་ཨ་ནི་དགོན་པ་ཁག་ཚོ་ཚང་མ་ལོ་ཅིག་གི་ད་ནམ་རྒྱུན་ཅིག་ད་བསྔོ་སྨོན་འདྲ་པོ་གནང་བྱས་ཨ་ནི་ཅིག་མཆོད་མེ་འདྲ་པོ་སྤར་བྱས་བཞུགས་བསྡད་པ་མ་ཡིན་པ། དངོས་སུ་ཕ་གིའི་དཀའ་ངལ་འཕྲད་ས་དེ་ཚོ་ལ་ཡང་ཕྱིན་བྱས་ཨ་ནི་རོགས་པ་བྱ་ཡག་དེ་གལ་ཆེན་པོ་རེད་ཞུས་པ་ནང་བཞིན་གྱི་ཨ་ནི་དགོན་པ་ཁག་གི་ད་ཅིག་དགེ་འདུན་པ་ཚོའི་གི་དངོས་གནས་དྲང་གནས་ཀྱི་ད་ཅིག་དངོས་སུ་དཀའ་ངལ་འཕྲད་ས་ལ་ཡར་ཕར་ཕེབས་བྱས་ཨ་ནི་རོགས་རམ་གནང་ལ་སོགས་པ་དེ་འདྲའི་གི་ཕྱག་ལས་ཡག་པོ་ཞེ་དྲག་བྱུང་ཤག་ང་ལ་མི་མང་པོས་ཅིག་ལབ་སོང་། ད་རེས་དཔེ་མི་སྲིད་པའི་ད་གང་ལྟར་དགེ་འདུན་པ་དེ་ཚོས་ཀྱི་ད་མིག་དཔེ་བཟང་པོ་འདྲ་པོ་ཟེར་ན་འདྲ་འདུག་ཅིག་བག་ཆགས་བཟང་པོ་འདྲ་པོ་འདི་འདྲ་ཞིག་བཞག་ཐུབ་སོང་ཟེར་དེ་འདྲ་ཅིག་གསུང་གི་འདུག་དེ་ནས་ད་རེས་གོ་སྐབས་འདི་བསྟུན་བྱས། ད་འདི་ལ་མང་ཆེ་འདི་ནང་ལ་ཡོད་འདི་མང་པོ་ཅིག་ང་ཚོ་ཅིག་ཁོར་ཡུག་དང་འབྲེལ་བ་ཡོང་བསྡད་འདུག་བྱས་ཙང་ད་རེས་གོ་སྐབས་འདི་དང་བསྟུན་བྱས་ང་ཚོ་ཅིག་བལ་ཡུལ་ལ་ཡོད་པའི་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་ཅིག་ག་རེ་ཞུ་རེད་ད་ཅིག་བསྔགས་བརྗོད་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱས་ཙང་དེ་དང་འབྲེལ་བའི་ཐོག་ནས་ང་ལ་བསམ་འཆར་རོབ་ག་རེ་བྱུང་སོང་ཟེར་ན། ང་ཚོ་སྔོན་མ་ཐེངས་གཅིག་ལ་ཡ་ཁོར་ཡུག་གི་ཚོགས་འདུ་ཐེངས་གཅིག་ཚུགས་པའི་སྐབས་ལ་ཡ་disaster management སྐོར་ལ་ཡ་ཅིག་རང་ཡང་disaster ཟེར་ཡ་དེ་དེ་རེད་པ། ག་རེ་ཟེར་དེ་འབྱུང་བའི་གནོད་འཚེ་བྱུང་བའི་སྐབས་ལ་ཡ་ཨ་ནི་ང་ཚོས་ཀྱི་དོ་དམ་ག་འདྲ་བྱེད་དགོས་ཡོད་མེད་དེའི་ཐོག་ལ་ཡ་ང་ཚོས་དེ་སྦྱོང་བརྡར་སྤྲད་ནས་ཅིག་དེ་འདྲ་ཅིག་ཏོག་ཙམ་སྐད་ཆ་རུ་བྱུང་བ་རེད། བྱས་ཙང་དེའི་སྐོར་ལ་ཡིན་པས་ན་ང་ཚོ་མང་ཙམ་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་དེ་འདྲ་བྱུང་འདུག་ངས་ད་ཁ་སང་ཨ་མི་རི་ཀ་བསྡད་དུས་ཙང་ད་དུང་དེ་ལས་ང་རང་བསམ་བློ་མང་པོ་བཏང་ཡིན། དེའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཅིག་དགོན་པ་དེ་ཚོའི་ནང་ལ་ཏོག་ཙམ་ཅིག་ད་ག་རེ་ཟེར་བ་རེད་ད་ཅིག་Rescue team འདྲ་བོ་བཙུགས་དགོས་ས་རེད། Rescue team འདི་བཟོ་འདྲ་ཅིག་ད་གང་ལྟར་ཅིག་མི་ཁ་ཤས་ཅིག་སྦྱོང་བརྡར་དགོན་པ་སོ་སོའི་ནང་ལ་མི་ཁ་ཤས་མི་10་20་དེ་འདྲ་ཅིག་ལ་ཕར་སྦྱོང་བརྡར་སྤྲད་བྱས། དངོས་གནས་དྲང་གནས་ཅིག་སྦྱོང་བརྡར་ཡག་ཐག་ཆོད་རུ་སྤྲད་བྱས། དེ་འདྲ་བྱུང་བ་ཡིན་པས་ན་སང་ཉིན་གནས་ཚུལ་དེ་འདྲ་བྱུང་བའི་སྐབས་ལ་དགོན་པའི་ནང་ལོགས་ལ་ཡིན་རོགས་པ་བྱས། ཨ་ནི་ཕྱི་ལོགས་ལ་ཅིག་བཏང་པ་ཡིན་ན་ཡང་ཕན་ཐོགས་ངོ་མ་རུ་ཅིག་ཡོང་གི་རེད་བ། གཞན་མ་ད་ང་ཚོ་ཅིག་ལྷག་བསམ་རྣམ་དག་ཅིག་རྒྱུགས་བསྡད་ཡ་ཆེ་རེད་མ་གཏོགས། དངོས་གནས་དྲང་གནས་ད་ག་རེ་བྱེད་དགོས་ཡོད་ཞེ་དྲག་ཞིག་ད་ང་ཚོ་མགོ་ཚོས་མ་རེད་བ། འདི་འདྲའི་གནས་ཚུལ་རེ་བྱུང་བའི་སྐབས་ལ་ཡ་བྱེད་སྟངས་བྱེད་ལུགས་ཅིག་ཡོད་རེད་བ། ད་ཁོ་རང་ཚོ་པོ་རོ་ཕེ་ཤི་ནལ་ཆེད་ལས་མཁས་པ་དེ་ཚོ་ཁོ་རང་བྱེད་སྟངས་བྱེད་ལུགས་ཅིག་ཡོད་རེད། དེ་ཚོ་ང་ཚོ་ཤེས་ཀྱི་མ་རེད་བ། ད་ལྷག་བསམ་རྣམ་དག་ཅིག་རྒྱུགས་ནས་ཕར་རྒྱུགས་ཟེར་ན་ཕར་རྒྱུགས། ཚུར་རྒྱུགས་ཟེར་ན་ཚུར་རྒྱུགས། ད་དེ་འདྲ་ཅིག་རྒྱུགས་བསྡད་རེད་མ་གཏོགས་དངོས་གནས་དྲང་གནས་ག་རེ་བྱེད་དགོས་ཧ་གོ་མི་འདུག་བ། ལྷག་པར་དུ་དེང་སང་འཛམ་བུ་གླིང་ཐོག་ལ་ཡ་ཅིག་རང་བྱུང་གི་འབྱུང་བའི་གནོད་འཚེ་དེ་མང་རུ་མང་རུ་འགྲོ་འདུག་ཉི་མ་གཅིག་རྡ་རམ་ས་ལ་ལ་ག་རེ་བྱས་ཡོད་ཧ་གོ་ས་མ་རེད་བ་ད། འདི་ནས་ཡིན་ཙང་ནི་ཨ་ནི། བྱས་ཙང་ང་ཚོ་དེ་འདྲས་ཅིག་ཊིམ་འདྲ་བོ་ཅིག་ཁོར་ཡུག་དགོན་པ་ཁག་ལ་ཡང་ཁོར་ཡུག་དེ་འདྲ་ཡོད་རེད། དེའི་ནང་ནས་ཅིག་དེ་དང་འབྲེལ་བ་ཡོད་པའི་ཊིམ་འདྲ་བོ་བཙུགས་བྱས། དགོན་པ་ཁག་ལ་ད་གྲྭ་པ་10་20་རུ་དེ་འདྲས་ཊིམ་འདྲ་བོ་བཙུགས་དེ་འདྲ་བྱས་ཐུབ་པ་ཡིན་པས་ན་ཡག་པོ་ཞེ་དྲག་མེད་འགྲོ་ཟེར། ད་དེ་ལ་ཡང་ངས་ཁ་སང་ག་རེ་དྲན་སོང་ན། དཔེར་ན་དགེ་འདུན་པ་དེ་ཚོ་རོགས་པ་བྱེད་གར་འགྲོ་དུས་ཙང་ནས་དགེ་འདུན་པ་དེ་ཚོ་ཧང་གོག་ལ་བལྟས་ནའི་འདྲ། དུག་ལོག་ལ་བལྟས་ནའི་འདྲ། ད་ནམ་རྒྱུན་གོན་དེ་ཧང་གོག་དེ་གོན། དུག་ལོག་དེ་ཚོ་ཅིག་ང་ཚོ་གྲྭ་ཆས་དེ་བ་ལེ་བོ་ལེ་རེ་བྱེད་ཡོད་རེད་བ། ད་ཛ་དྲག་གི་གནས་ཚུལ་ཐུག་པའི་སྐབས་ལ་ཡ་བ་ལེ་བོ་ལེ་བྱེད་དེ་ནང་ཅིག་གང་མི་འདུག་ག་དེ། བྱས་ཙང་ཧང་གོག་རུ་ག་མི་སེར་ཅིག་དཔེར་ན་ཅིག་ཐ་ན་ཅིག་ཧང་གོག་དེ་ཏོག་ཙམ་ཡང་ཅིག་ཅ་པ་ལི་བཟོ་འདྲ་ཅིག་མ་ཡིན་པ་ཅིག་ ག་རེ་བྱས་ད་ཅིག་དེ་འདྲའི་ཛ་དྲག་གི་གནས་ཚུལ་བྱུང་པའི་སྐབས་ལ་ཡ་ས་ཡོམ་ལ་སོགས་པ་རྒྱུག་པའི་སྐབས་ལ་ཧང་གོ་དེ་ཏོག་ཙམ་ཡང་དམིགས་བསལ་རེ་ཞིག་གོན་དགོས་ཡ་སོགས་ཅིག་དེ་འདྲའི་རེ་ཅིག་ངས་ཁ་སང་འདི་སོར་ཅིག་དྲན་སོང་། དེ་རིང་ཡིན་དུས་ཙང་ང་ཚོས་ཅིག་ཊིམ་འདྲ་བོ་དེ་འདྲ་བཙུགས་བྱས། དེ་ལ་སྦྱོང་བརྡར་སྤྲད། ཁོ་ཚོ་ལ་ལག་ཆ་དེ་ཚོ་ཡིན་ནའི་ག་ལ་གང་འཚམ་རུ་ཅིག་གྲ་སྒྲིག་བྱས། དེ་འདྲའི་བྱས་བྱས་ཡོད་པ་ཡིན་མིན་ན་ཨ་ནི་དཀའ་ངལ་རེ་འཕྲད་པའི་སྐབས་ལ་ཡང་ཏོག་ཙམ་རོགས་པ་རེ་བྱས་ཡ་དེ་ཡག་ག་རེ་ཞིག་ཡོང་གི་མེད་འགྲོ་བསམ་དེ་འདྲ་རེ་དྲན་སོང་། ག་རེ་རེད་ཟེར་ན་དཔེར་ན་ད་རེས་ནེ་པཱལ་ལ་ཡ་དེ་འདྲའི་དཀའ་ངལ་བྱུང་པའི་སྐབས་ལ་ཡ་ཕྱི་རྒྱལ་ནས་ད་རེ་སི་ཀིའུ་ཊིམ་མང་པོ་ཅིག་བཏང་བ་རེད། རྒྱལ་ཁབ་སོ་སོས། རྒྱ་ནག་ནས་ཁ་ཤས་བྱུང་ཤག་རྒྱ་ནག་ནས་ཁ་ཤས་ཡོང་དུས་ཙང་ཁ་ཤས་དེ་རེད་ཤག་ག་རེ་ཟེར། དམངས་ཁྲོད་ཀྱི་རེ་སི་ཀིའུ་ཊིམ་གཞུང་གི་མ་ཡིན་པ་བྱས་དམངས་ཁྲོད་ཀྱི་མང་ཚོགས་ཀྱི་ཐོག་ནས་ཡང་ཁོ་རང་ཚོ་དེའི་ཐོག་ལ་སྦྱོང་བརྡར་ཡོད་བསྡད་མཁན་དེ་འདྲས་ཀྱི་ཡང་ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་དེ་འདྲས་ཅིག་ཚོགས་པ་ཅིག་སླེབས་བྱས་དེ་འདྲས་བྱུང་བཞག་འདུག་བ། དུག་ལོག་སྔོན་པོ་གོན་བསྡད་མཁན་ཞིག་འདུག་བ། མ་གཞི་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། དུག་ལོག་སྔོན་པོ་གོན་བསྡད་མཁན་ཞིག་སླེབས་སོང་ཨ། ཨོ་དེ་ནས་དེ་རེད། ཁོ་ཚོ་ཚང་མ་ལོ་ཅིག་དམངས་ཁྲོད་ཀྱི་ནང་ལོགས་ལ་ཡ་ཁོ་རང་ཚོ་སྦྱོང་བརྡར་ཡོད་བསྡད་མཁན་བྱས། དེའི་ཐོག་ལ་སློབ་སྦྱོང་ཡོད་བསྡད་མཁན་དེ་འདྲ་ཅིག་དམངས་ཁྲོད་ཀྱི་ཅིག་ཚོགས་པ་རུ་ཞིག་མི་འདྲ་མ་གཏོགས་གཞུང་གི་འབྲེལ་བ་ཡོད་བསྡད་མཁན་ཅིག་ཡོད་ས་མ་རེད། བྱས་ཙང་ང་དེ་ལ་ལྟ་ཡོང་དུས་ཙང་ང་ཚོས་ཅིག་བྱེད་ཐུབ་ས་རེད་བསམ་སོང་། ག་རེ་ཟེར་ན་ཅིག་དགོན་པ་ཁག་ནང་བཞིན་གྲྭ་པ་མང་ཆེ་ད་ཅིག་གྲྭ་པ་དེ་ཁ་ཤས་ཅིག་ག་ལ་གང་འཚམ་ཅིག་གྲྭ་པ་ཧྲག་པོ་ད་ཏོག་ཙམ་ཤུགས་འདྲ་ཡོད་བསྡད་མཁན་ད་ག་ལ་གང་འཚམ་ཅིག་ཡོད་རེད་བ། ད་དེ་ཡིན་དུས་ཙང་ནས། ད་དེ་འདྲས་ཅིག་བྱུང་ན་ཡག་པོ་མ་རེད་མེད་འགྲོ་བསམ། དེ་འདྲས་དྲན་གྱི་འདུག་ང་ཚོ་སློབ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲས་ཀྱི་ད་ཅིག་ཛ་དྲག་གི་གནས་ཚུལ་བྱུང་པའི་སྐབས་ལ་སློབ་སྦྱོང་དགོས་ཡ་དེ། དཔེར་ན་དཔེ་མཚོན་ཞིག་ཁྱེད་རང་ཚོ་ཞུས་པ་ཡིན་ན། སྔོན་མ་སྐྱབས་རྗེ་འབུ་དཀར་རིན་པོ་ཆེ། ཨ་ནི་གློ་བུར་དུ་ད་ག་རེ་ད་ཅིག་དེ་ག་རེ་རེད། ང་ཚོ་དབུགས་བསགས་ཟུར་བྱས་བྱས། དེ་ནས་ཅིག་གློ་བུར་དུ་ཨ་ནི་ད་དེ་སུ་མ་བསྡད་བྱུང་བྱས། ཨ་ནི་མོ་ཊའི་ནང་དེ་འདྲའི་ཞུས་ནས་དུས་ཕེབས་ལམ་ལ་ཡང་དགོངས་པ་རྫོགས་པ་རེད་པ། དེ་དུས་ཙང་ནས་ངས་ངོ་ཤེས་པའི་ཨེམ་ཆི་དེ་འདྲས་ང་ལབ་སོང་། དངོས་གནས་བྱས་ན་ད་སྐབས་དེ་དུས་ཙང་ནས་ཞབས་ཕྱི་དེ་ཚོ་འཁྲིས་ལ་ཡོད་མཁན་ཞབས་ཕྱི་དེ་ཚོས་དེ་སྦྱོང་བརྡར་རབ་ཞིག་ཡོད་པ་ཡིན་ན་ཅིག་བྱེད་ཡ་ཡོད་རེད་ཟེར། ད་ཅིག་ག་རེ་ཞུ་ད་ཅིག་རང་ཁོ་དེ་འདྲས་བྱེད་ཡ་ལ་ཡ་ཅིག་དེ་ཅིག་འཁྲིས་ལ་ཡོད་མཁན་དེ་ཚོས་སྦྱོང་བརྡར་ཡོད་ན་ཨ་ནི་ཅིག་བྱེད་ཡ་ཡོད་རེད་ཟེར་འདི་ཟེར་ད་བྱེད་ལུགས་བྱེད་སྟངས་ལ་སོགས་པ་ཅིག་བྱེད་དགོས་ངས་གསལ་པོ་ཧ་གོ་མ་སོང་། ད་གང་ལྟར་ཅིག་བྱེད་རྒྱུ་ཡོད་རེད་ཟེར། བྱེད་རྒྱུ་ཡོད་རེད་ཟེར། དེ་འདི་བྱས་མིན་ན་ལམ་སང་ང་ཚོ་ཅིག་དགོངས་པ་རྫོགས་ཡ་རེད། རང་རེད་རེད་ཟེར། དེ་ལ་ང་ཚོ་ད་སློབ་སྦྱོང་ཞིག་ཡོད་མ་རེད། ག་རེ་ཞིག་མི་ཁ་ཤས་རེད་ད་ལ་ཁ་བ་ཅིག་ད་བོད་པའི་སྐད་ལ་གཟའ་ཕོག་ཟེར་རེད། ད་ཅིག་ཡང་ཁ་ཤས་གྲིབ་ཕོག་ཟེར་རེད། ད་ཁ་ཤས་བྲིས་འགྲོ་ཉེན་མི་འདུག་ཅིག་ཡང་ལྕེབས་པའི་ནང་འཛུལ་འགྲོ་གི་འདུག་ཡོང་གི་འདུག་ཡང་དེ་གའི་དེ་ལ་ཡང་ཁོ་བྱེད་སྟངས་བྱེད་ལུགས་བྱས་ནས་ཡང་སྐབས་དེ་ཡང་བྱེད་སྟངས་ཤེས་པ་ཡིན་ན་ཡང་ཁོ་ལམ་སང་མྱུར་སྐྱོབ་བྱས་ནས་ཡང་ཁ་ཤས་ཧ་རེ་ཅིག་འོ་ད་སྙིང་ཧ་རེ་རེ་དེ་ད་ག་གེ་ལ་ཕན་གྱི་མོ། ད་སྙིང་ག་རེ་སྙིང་གས་ཟེར་བ། ད་སྙིང་ཨེ་ཊེག་ང་ད་བྱས་ནས་ད་དེ་གི་དེ་དེ་དེར་བྱེད་ཡ་མང་པོ་བ། ད་ང་ཚོ་དེ་སློབ་སྦྱོང་མེད་དུས་ཙང་ད་མི་ད་མཐོང་གིན་མཐོང་གིན་མིག་གིས་རིག་གིན་རིག་གིན་ལ་དེ་འདྲའི་རིགས་ཅིག་ད་ག་ད་ཡང་ཁ་ཤས་དཔེར་ན་ཅིག་ཆུའི་ནང་ལོགས་ལ་ཡང་ལྷུང་བ་རུ་དེ་འདྲའི་གནས་ཚུལ་བྱུང་གི་ཡིན་ན་ཡང་དེ་ཡང་ལན་ཡོད་དུས་ཙང་ཡང་ཅིག་གི་ཁོག་པའི་ནང་ཅིག་ཆུ་དེ་མར་བཏོན་ཡག་ཐབས་ཤེས་འདུག་བ། ད་ནི་ང་ཚོའི་བཙུན་མའི་དགུན་ཆོས་ཚུགས་པའི་སྐབས་ལ་ཡང་བདུན་ཕྲག་གཅིག་གི་རིང་ལ་ཡང་བཙུན་མ་ཚོ་ལ་ཡང་འཕྲོད་བསྟེན་དང་འབྲེལ་བའི་འདི་ལྟར་སྦྱོང་བརྡར་སྤྲད་བྱས་ཡག་པོ་བཞག་བྱུང་བ་རེད། སྐབས་དེ་སྦྱོང་བརྡར་སྤྲད་མཁན་དེ་ཚོའི་གི་གདེང་འཇོག་ནི་ཡག་པོ་བཞག་ན་ཁོ་རང་ཚོ་བསམ་བློའི་ནང་ལ་དང་པོ་ད་འདི་འདྲའི་དོ་སྣང་ཅིག་སྤྲད་ཀྱི་མ་རེད་བསམ་སོང་། དོ་སྣང་ཞེ་པོ་ཅིག་སྤྲད་དེ་ཨ་ནི་བཙུན་མ་ཚོས་ཀྱི་དེ་སློབ་སྦྱོང་ཡག་པོ་ཞིག་གནང་སོང་ཞེས་དང་ཁོ་རང་ཚོ་དེ་ཧ་ལས་ཅིག་བསྡད་བཞག་དེ་ལྟར་དེའི་སོར་གྱི་དེ་ང་ཚོ་སྦྱོང་བརྡར་མང་ཙམ་སློབ་སྦྱོང་མང་ཙམ་ཡོང་བ་གལ་ཆེན་པོ་ཞིག་མདོར་ན་ང་ཚོ་སློབ་སྦྱོང་འདི། ནང་ཆོས་སློབ་སྦྱོང་ཡིན་རེད། ནང་ནས་དུས་རྒྱུན་སློབ་སྦྱོང་ཡིན་རེད། ནང་ནས་ཅིག་ད་གང་ལྟར་ཅིག་སློབ་སྦྱོང་འདི་མེད་པའི་སྐྱོན་ཅིག་དེ་ཡོང་དེ། ད་ཕྱི་རྒྱལ་དེ་ཚོ་ཆུང་དུས་ནས་དེ་ཚོའི་སོགས་ལ་ད་ཅིག་རྨང་གཞིའི་ཤེས་བྱ་དེ་མང་ཆེ་ཆུང་དུས་ནས་བསླབ་བཞག་ང་ཚོ་ད་ཆུང་དུས་ནས་སྐད་ཡོད་མ། མང་ཆེ་དགོན་པའི་ནང་བསྡད་ཟེར་དུས་ཙང་། ད་དགོན་པའི་ནང་ལོགས་བསྡད་ཟེར་དུས་ཙང་། ད་དེང་སང་མི་མང་པོ་ཞིག་གིས་ད་གྲྭ་པ་བྱས་ཆོག་མི་ཆོག་ཟེར་མཁན་མང་པོ་འདུག་བ། ཇ་བླུག་ཤེས་ཀྱི་མི་འདུག་ཟེར། ད་ལྟ་བ་བཟོ་ཤེས་ཀྱི་མི་འདུག་ཟེར། ད་དེ་མི་ཚེ་འཕྲོ་བརླག་ཕྱིན་སོང་ཟེར་དེ་འདྲ་མང་པོ་ཡོང་འདུག་ད་ཕྱོགས་གཅིག་ནས་དེའི་དུས་ཚོད། བསམ་གཏོང་སྟངས་འདི་ཟིན། ཁྱད་མཚར་རུ་ཞིག་ལས་བསམ་གྱི་ཡོད། ང་རང་གྲྭ་པ་བྱས་ཏེ། ཁ་ལག་བཟོ་ཡག་ཆེད་དུ་གྲྭ་པ་བྱས་མ་རེད། འདི་གནས་དུས་ཙམ་གྱི་རྒྱུ་མཚན་དེ་ཁོ་ཁ་ལག་བཟོ་མ་ཤེས། ཁོ་དམིགས་ཡུལ་དེ་མིན་ཙང་ཁ་ལག་བཟོ་མ་ཤེས་ནས་སྐྱོན་ཡོད་ཨ་ཡོང་ཞིག་བསམ་བྱུང་། ད་ཡིན་པའི་ནས་གང་ལྟར་ཡང་ང་ཚོས་ཅིག་སློབ་སྦྱོང་བྱས་ཏེ་ཡང་དག་པ་རུ་བྱས་ཏེ་ཡག་པོ་ཅིག་སྤྲད་ཡག་དེ་གལ་ཆེན་པོ་ཞིག་རེད། ད་བར་ད་ཁྱེད་རང་ཚོ་བལ་ཡུལ་ནས་ཡོང་མཁན་དེ་ཚོ་དམིགས་བསལ་ད་ངའི་ཁ་ནས་བཤད་དེ་ཡོད་རེད། ཁྱེད་རང་ཚོ་དམིགས་བསལ་ད་མྱོང་བ་བྱུང་བ། ས་ཡོམ་ད་ལྟ་ཆེ་ཆུང་སྟོང་ཕྲག་གཅིག་གཉིས་ཅིག་བརྒྱབ་པ་རེད་ཟེར་འདུག་བ། སྟོང་ཕྲག་ས་ཁ་ས་གཅིག་བརྒྱབ་པ་རེད་འདི་ཟེར་འདི་བྱས་ཙང་ཉི་མ་རྟག་པར་རེ་ཞིག་ད་ཅིག་ཞེད་སྣང་རོ་ཅིག་ནང་ལོགས་ལ་ཡང་བསྡད་དགོས་དུས་དཀའ་ལས་རེད་འདུག་བྱས་ཙང་དེའི་རྒྱུ་མཚན་དེ་འདིའི་ཁྱེད་རང་ཚོའི་བསླབ་བྱ་རུ་ལེན་བྱས། ཡང་དེ་ཚོའི་ཐོག་ལ་ཡིན་པ་ན་ཅིག་གྲ་སྒྲིག་ནམ་རྒྱུན་ནས་ཅིག་གྲ་སྒྲིག་སློབ་སྦྱོང་ཆ་ཚང་ལ་ཡག་པོ་ཡོད་པ་བྱས་པ་དེ་གལ་ཆེན་པོ་ཞིག་རེད། བྱས་པ་དེ་གལ་ཆེན་པོ་ཞིག་རེད་འདུག་བསམ། ད་དེ་ཡང་ཁོར་ཡུག་དང་འབྲེལ་བ་ཡོད་པའི་ཅིག་གང་ལྟར་ད་ད་ལྟ་བར་དུ་ང་རང་ཚོ་ད་ལྟ་གང་ཡོད་པ་དེ་དེ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ནང་ལོགས་ལ་ཡང་ཡོད་བསྡད་པའི་ཅིག་ཚོགས་མི་ཟེར་ན་ཡང་འདྲ་འདུག་དགོན་པ་ཞིག་དགོན་སྡེ་ག་རེ་ཡོད་པ་དེ་ང་ཚང་མ་ལ་ཅིག་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་འབད་རྩོལ་བྱེད་ཡག་དེ་གལ་ཆེན་ཞིག་རང་རེད་ཤག་ད་མ་འོངས་པའི་ལོ་ལྔ་གོང་ནས་ཡང་ཅིག་སྔར་ལས་ལྷག་པ་མ་བྱུང་ན་ཡིན་ནའི་སྔར་ལས་ཅིག་ཉམས་ཕོག་པ་ཅིག་དེ་འདྲ་ཅིག་མི་ཡོང་ཡག་འབད་རྩོལ་བྱེད་པ་ནི་གལ་ཆེན་ཡོད་ཤག་དེ་ནས་ཨ་ནི་གཉིས་པ་དེ་ག་རེ་ཟེར་ན། ཨ་ནི་མ་འོངས་པ་ལ་ཅིག་ཚོགས་པ་ཡིན་ནའི་རེད། དགོན་པ་ཡིན་ནའི་རེད། མང་ཙམ་ཅིག་ཨ་ནི་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེའི་ནང་ལོགས་ལ་ཅིག་ཞུགས་ཐུབ་པ་དེ་འདྲ་འབད་རྩོལ་བྱེད་པ་གལ་ཆེན་རེད། དེ་ཡང་དེ་ང་ཚོའི་ཅིག་འདི་ནང་ཚོགས་པ་འདི་ནང་ཞུགས་བྱས་ང་ཚོས་ཅིག་དབང་སྒྱུར་བྱེད་ཡག་ཅིག་ལ་ང་ཚོས་ཅིག་ཨིན་ཇི་སྐད་དུ་ང་ཚོ་ཀོན་ཊོལ་བྱེད་ཡག་དེ་སྐད་ཆ་མ་རེད། གང་ལྟར་ང་ཚོ་ཁོར་ཡུག་སྲུང་སྐྱོབ་ཟེར་ཡག་དེ་ཞིག་ཁོར་ཡུག་གི་གནས་ཚུལ་ཟེར་ཡག་དེ་རྒྱ་ཆེན་པོའི་གནས་ཚུལ་འཛམ་གླིང་ཧྲིལ་པོ་ལ་ཡང་རེད་ཁྱབ་བསྡད་པའི་གནས་ཚུལ་ཞིག་ཡིན་པ་ཡིན་ཙང་དེ་ཅིག་ཚོགས་པ་རེ་རེ་གཉིས་རེ་དང་མི་རེ་རེ་གཉིས་རེ་གིས་དེ་བྱེད་ཐུབ་ཡག་དེ་རྩ་བ་ཉིད་ནས་འགུལ་སྐྱོད་གཏོང་ཐུབ་ཡག་དེ་རྩ་བ་ཉིད་ནས་མེད། ང་ཚོ་ཚང་མས་ཀྱི་དངོས་གནས་བྱས་ན་ད་ལྟ་འགྲོ་བ་མིའི་རིགས་སུ་གཏོགས་པ་ཡོད་དོ་ཅོག་གིས་མཉམ་དུ་ལས་ཀ་བྱེད་པ་ཅིག་དང་། མཉམ་དུ་ཅིག་ང་ཚོ་ད་བོད་སྐད་ལ་ཡང་ཅིག་ཕྱར་བ་གྲུ་འདེགས་ཟེར་བ་དེ། ཕྱར་བའི་གྲུ་རེ་རེ་ནས་ཡང་འདེགས་ཅིག་ཚང་མས་མཉམ་དུ་ལས་ཀ་བྱེད་པ་ཅིག་རེད་ཤག་ད་ཡིན་ན་ཚང་མས་དེ་བྱེད་ཀྱི་མ་རེད། ཉེ་ཆར་ངས་ག་རེ་མཐོང་སོང་། ཨ་མི་རི་ཀའི་སྲིད་འཛིན་གྱི་ཁན་ཌི་ཌེ་ཊི་ཟེར་བ་ལ་འོས་མི། ད་དེ་ང་ཚོ་ཨ་མི་རི་ཀ་འདི་རྒྱལ་ཁབ་ལ་ཡ་དེ་གཙོ་བོ་ད་དེ་ཆབ་སྲིད་ཀྱི་པར་ཊི་ཟེར་ན་ཚོགས་པ་གཉིས་འདུག་བ། ཌེ་མོ་ཀྲེ་ཊིག་དང་ག་རེ་རི་པབ་ལི་ཀན། ཌེ་མོ་ཀྲེ་ཊིག་སུ་རེད། དེ་ཡིན་དེ་ད་ལྟ་བཤད་ཀྱི་མི་འདུག Who is the against? Republican is མི། མི་ག་ཚོད་འདུག་མི་10་ཡོད་རེད་འདུག་ཁན་ཌི་ཌེ་ཊི་མི་གང་མང་ཞིག་ཁོ་ཚོའི་དྲི་བ་དྲིས་ལན་བྱས་ནས་CNN་ནས་ལྟ་ཞིབ་བསྟན་གྱི་འདུག་ངོ་མ་ཅིག་མཐོང་སོང་། ཁོ་ཚོའི་ཁོར་ཡུག་ཐོག་ལ་སྐད་ཆ་ཡག་པོ་ཞེ་དྲག་བཤད་ཀྱི་འདུག་ཅིག་ད་གང་སོང་ར་ཁྱོད་ཀྱི་ངོས་ལེན་ར་ཅིག་ཚན་རིག་པས་བཤད་བཞག་པ་དེ་ཚོ་ངོས་ལེན་ར་ཞེ་དྲག་བྱེད་ཀྱི་འདུག་ད་དེ་བས་ཅིག་སི་ཊུ་པིཌ་ཟེར་བ་ལ་ལྐུགས་པའི་སྐད་ཆ་རེད་ཟེར། བྱས་བྱས་དེ་ངོས་ལེན་ར་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཨ་མི་རི་ཀའི་ཅིག་སྲིད་འཛིན་གྱི་འོས་མི་ལ་འགྲོ་མཁན་དེ་ཚོའི་སྐད་ཆ་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས་ཏོག་ཙམ་ཅིག་ཐབས་སྐྱོ་པོ་རེད་ཅིག་བསམ་པ་རེད། ད་ཅིག་དེ་འདྲ་རེད་འདུག་བ། ད་ཡིན་དུས་ནས་ད་ཁྱད་པར་ཞིག་ད་གང་ལྟར་ཡང་ང་ཚོའི་ཅིག་ཁོར་ཡུག་གི་དོན་དག་ལ་ཡང་དེ་འདྲ་ཅིག་ཚོགས་པ་རེ་བཙུགས་ལས་འགུལ་སྤེལ་དགོས་ཡ་དེ་ལ་ཡང་ཅིག་སྤྱི་དང་སྒེར་རང་དང་གཞན་དེ་འདྲའི་གནས་ཚུལ་མང་པོ་ཅིག་རྒྱུ་མཚན་མང་པོ་ཅིག་ད་ཕན་ཡོན་མང་པོ་ཅིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ལས་ཀ་དེ་བྱེད་ཀྱི་ཡོད་པ་དེ་མཁྱེན་དགོས་པ་དེ་གསལ་པོ་ཞེ་དྲག་རེད། གཞན་མ་གཏོགས་ཡང་མཚམས་མཚམས་ང་ཚོ་ཆོས་བྱེད་མཁན་ཟེར་མཁན་དེ་མཚམས་མཚམས་ཅིག་ཆོས་བྱེད་པའི་སྐབས་ལ་ཡང་ཅིག་ད་ཅིག་ཧ་གོ་བདེ་པོ་རུ་ཅིག་མེད་པ་ཅིག་ཅིག་ད་མ་རོང་དུ་རྒྱ་གར་ཅིག་ཞེ་དྲག་ཞེ་དྲག་ཅིག་ག་ཚོད་རེད། ནམ་རྒྱུན་དེ་ཅིག་གི་རྒྱུ་མཚན་ཤེས་དགོས་པ་དང་བསམ་བློ་གཏོང་དགོས་པ་དེ་ལས་ང་ཚོ་དོ་སྣང་གལ་ཆེ་ཡོང་གི་འདོན་པ་འདོན་ཟེར་ན་འདོན་པ་འདོན་རྒྱུ་རེད། ཕྱག་འཚལ་ཟེར་ན་ཕྱག་འཚལ་རྒྱུ་རེད་མ་གཏོགས་ག་རེ་བྱས་ནས་ཕྱག་འཚལ་དགོས་ཡོད། ག་རེ་བྱས་ནས་འདོན་པ་འདོན་དགོས་ཡོད། ང་ཚོ་ཞེ་དྲག་དོ་སྣང་བྱེད་མི་རེད། དེ་ཡིན་ཤག་ཤག་རེད་བྱས་མ་གཏོགས་དེ་ག་རེ་བྱས་རྒྱུ་མཚན་ག་རེ་ཡིན་པ་དེ་ང་ཚོ་ཞེ་དྲག་ཤེས་མེད་པ། བྱས་ཙང་དེའི་ལམ་ལུགས་སྲོལ་ཟེར་ན་ར་དེ་ལ་གོམས་གཤིས་རིགས་ཐེབས་ཀྱི་ཁོར་ཡུག་གི་ལས་ཀ་བྱེད་པའི་སྐབས་ཡིན་ནའི་ཞེ་དྲག་ཅིག་བསམ་བློ་གཏོང་ཅིག་འདི་དང་འདི་ཡིན་ཟེར་བའི་བསམ་བློ་ཞེ་དྲག་མེད་པ་བྱས་བྱས། གཞན་དག་དང་མཉམ་དུ་བ་བྱས་བཞག་ན་མ་གཏོགས་ད་སོ་སོ་ལ་ཅིག་བསམ་བློ་ཁ་གསལ་གཏིང་གསལ་རེ་ཞིག་མེད་པ་ཞིག་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་ན་འགྲིག་ཡ་མེད་པ་ཞིག་བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་གནད་དོན་གལ་ཆེ་ཤོས་ཀྱི་སོ་སོ་སྒེར་བསམ་བློ་ད་པར་སོ་ནལ་དེ་དང་ཐམས་ཅད་ཁོར་ཡུག་སྲུང་སྐྱོབ་ཁོར་ཡུག་དང་འབྲེལ་བ་ག་རེ་ཆགས་ཡོད་པ་འདི་བསམ་བློ་གཏོང་བ་རེད། མི་ག་རེ་ཡིན་ན་ད་རང་དེ་རང་གལ་ཆེན་པོ་མི་བརྩི་མཁན་རང་ལ་ཅིག་མི་ག་རེ་ཡིན་སུ་ཡིན་ན་ད་དེ་སོ་སོ་རྩ་ཆེན་པོ་ཡིན་བསམ་བློ་དྲན་གི་རེད་པ། ད་བློ་ཡི་ཞེ་ཁུག་ན་ཁ་ནས་མ་ལབ་ནས་ཁོག་པའི་ནང་ན་དེ་དྲན་འདུག་སོ་སོ་ལ་གལ་ཆེ་ཤོས་རེད་པ། བྱས་ཙང་དེ་རྒྱུ་མཚན་བལྟས་ན་ད་སོ་སོ་དང་འབྲེལ་བ་རུ་ག་རེ་ཆགས་འདུག་ངས་འདི་བསམ་བློ་གཏོང་བ་རེད་གལ་ཆེན་པོ་རེད། ད་ཕལ་ཆེར་གྱི་འདི་ད་རིང་དཔེར་ན་བལ་ཡུལ་ལ་ཡང་ཚོར་སྣང་བྱུང་བ་ས་ཡོམ་རྒྱུག་འདི་བྱས་ཨ་ནི་ཅིག་ས་འོག་ཆུ་ཀ་ལ་དེ་ཚོ་ཡིན་ནའི་དེ་སྐྱོན་རུ་ཤོར་བ་ཞིག་འདྲའི་ཐོག་ལ་ཆུའི་དཀའ་ངལ་འཕྲད་ཡ། ལྷག་པར་དུ་ཉེ་ཆར་ང་དེ་ཚོ་མང་པོ་བྱུང་སོང་བ་དེ་གེ་སི་དང་སྣུམ་དང་མང་པོ་འདུག་བ། དེ་གནས་ཚུལ་དེ་དེ་ཡང་རྙོག་དྲ་ཚ་པོ་འདུག་བ། དེ་དེ་ས་ནས། དེ་ལྟར་ཁོར་ཡུག་དང་འབྲེལ་བ་ཡོད་མེད་གང་ཞིག་ད་མི་དང་འབྲེལ་བ་ཡོད་ཀྱི་རེད་པ། དེ་ཡིན་དུས་ས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་སོ་སོའི་གི་ལུས་ཐོག་ཏུ་དངོས་སུ་ཉམས་སུ་མྱོང་ཡོང་དུས་དེ་ནི་གཞི་ནས་ད་ཅིག་དྲན་པ་རང་བཞིན་རྙེད་བྱས་བསམ་བློ་རེ་གཏོང་ཤེས་ཀྱི་འདུག་དེ་མ་ཡོང་བས་མི་ག་ཚོད་བཤད་དེ་ནས་དེ་འདྲའི་དེ་འདྲའི་དེ་འདྲའི་སོང་ཙང་དེ་མ་གཏོགས་དེ་ངས་དངོས་གནས་དྲང་གནས་གཏིང་ཟབ་པའི་ཚོར་སྣང་རེ་ཡོང་དུས་ད་དཀའ་ལས་ཁག་པོ་ཞེ་དྲག་ཅིག་འདུག་བ། དེ་ཡིན་དུས་ས་དེའི་རྒྱུ་མཚན་ལ་བརྟེན་ནས། དང་པོ་ང་ཚོས་སྒེར་གྱི་ཐོག་ནས་དེ་ནི་ང་ཚོའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་དེར་ཞུགས་དགོས་རྒྱུ་མཚན་དང་ཨ་ནི་ཕན་ཡོན་དང་རང་ལ་ཅིག་དགོས་པ་གང་ཡོད་པ་དེ་བསམ་བློ་གཏོང་ཡག་གལ་ཆེ་འདུག་བསམ། མི་སུ་ཡིན་ན་ཁྱོད་རང་ཡིན་གཅིག་མིན་འདི་བྱས་པ་རེད་ཟེར་ནས་ཨུ་ཚུགས་བརྒྱབ་བཙན་པོ་དབང་ཡོད་བཏང་ཡོད་སུ་ཡོད་མ་རེད། ང་ཚོ་དེ་ཚང་མ་ལོ་ཚང་མ་ལོ་དེ་ད་ཤོད་ད་ཅིག་མཐོ་དམན་དྲག་ཞན་གྱི་དབྱེ་བ་མེད་པར་ང་ཚོ་ཚང་མ་ལོ་མཉམ་དུ་འཛོམས་བྱས་ཕན་ཚུན་ཅིག་ག་ཤོད་ད་ཅིག་ཚང་མ་ལོ་སྐད་ཆ་བཤད་ཡག་ཐོབ་ཐང་རང་ལ་ཅིག་བསམ་འཆར་བཤད་ཡག་རང་དབང་ད་གོ་སྐབས་ཆ་ཚང་ཕུལ་ཞུ་ཡག་ལ་ངས་ཡིན་ཟེར་གྱི་རྒྱུ་མཚན་དེ་ནི་གང་ལྟར་ཅིག་སོ་སོའི་ངོས་ནས་ད་ཅིག་སོ་སོའི་གི་སྒེར་གྱི་ད་ཅིག་བསམ་བློའི་ནུས་པ་དང་བློ་ཡི་ག་ཚོད་བློ་གྲོས་ཀྱི་རྩལ་དང་ག་ཚོད་ཡོད་ན་མེད་དེ་ཕར་སྟོན་ཡག་དང་ད་ཅིག་དེ་ག་ཚོད་རེད་ད་ཅིག་རྩལ་དུ་འདོན་ཡག་དང་དེ་འདྲ་ཅིག་གི་ཚུལ་ཅིག་སླེབས་ཡོད། དེ་རིང་དེའི་རྒྱུ་མཚན་བརྟེན་ནས་དེ་ཐུགས་བསམ་བཞེས་པ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ད་ལྟའི་ཁོར་ཡུག་སྲུང་སྐྱོབ་ཟེར་གནད་དོན་དེ་འཛམ་གླིང་ཧྲིལ་པོ་དང་འབྲེལ་བ་ག་རེ་ཆགས་ཡོད་པ། ད་ག་ནང་བཞིན་སོ་སོ་གནས་སའི་གི་ད་ཅིག་རྒྱལ་ཁབ་ཀྱི་ཁོར་ཡུག་དེ་དང་འབྲེལ་བ་ག་རེ་ཆགས་ཡོད་པ། ད་དེ་བསམ་གཏོང་པ་དེ་གལ་ཆེན་པོ་ཞིག་རེད་ཤག་ད་དེའི་སྐོར་ལ་སྐད་ཆ་མང་པོ་བཤད་ཚར་འདུག་ང་། གང་ལྟར་ཡང་ད་ད་ལྟ་ཚན་རིག་པས་ཅིག་ག་རེ་རེད། བར་སྣང་གི་འཇིག་རྟེན་ཟེར་བ་རེད། སི་པེ་སི་དེ་རེད། བར་སྣང་ལ་ཕྱིན་རྗེས་ནས་ད་ག་ད་ཅིག་ག་རེ་རེད། བརྟག་དཔྱད་མང་པོ་བྱས་པ་ཡིན་ད་ལྟ་བར་དུ་ཨ་ནི་ཅིག་ང་ཚོས་ང་ཚོས་ད་ཅིག་སྲོག་ཆགས་འཚོ་ཐུབ་པའི་ཨ་ནི་ཅིག་གོ་ལ་ཟེར་ན་འདྲ། ད་ནི་ཅིག་གི་པ་ལེ་ནེཊ་ཟེར་ན་འདྲ། ད་དེ་ང་ཚོ་ས་ཡི་གོ་ལ་འདི་མ་གཏོགས་རྙེད་ཡོད་མ་རེད། གཅིག་གཅིག་ཡོད་ས་རེད་ཟེར་ཚོད་དཔག་མང་པོ་བྱས་རེད། ད་ཅིག་ཅིག་འདི་འདྲའི་འདི་འདྲའི་བར་ཅིག་ཡོད་ས་རེད། ད་འདི་ག་ནི། ད་ཚོད་དཔག་ཙམ་ཞིག་རེད། ཚོད་དཔག་ཙམ་ཞིག་རེད། ད་ནི་ཅིག་འདི་གི་དཔེ་ ཅིག་ང་ཚོ་དང་རྒྱང་ཐག་རིང་པོ་ཞིག་ཡོད་རེད། དཔེར་ན་བོད་ཀྱི་ལོ་དཔེ་ཅིག་20་30་རེད་ཟེར་གྱི་རེད་ཁྱེད་རང་ལ། ང་ཚོ་ཁྱེད་རང་ཕན་ཐོགས་མ་གནང་ཟེར་ཅིག་ག་ཚོད་རེད་ད། དེ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་བར་དུ་ཅིག་ཚན་རིག་གི་བརྟག་དཔྱད་མང་པོ་བྱས་ནས་ད་ཁ་ད་འཇིག་རྟེན་གྱི་ཁམས་འདི་པའི་འདི་ལ་ཡང་ང་ཚོ་ཅིག་རྟོག་ཞིབ་མང་པོ་རེ་བྱས་པ་ལས་ཏེ་ད་ལྟ་བར་དུ་ཅིག་སྲོག་འཚོ་ཐུབ་ཡག་གང་ལྟར་གོ་ལ་གཅིག་པུ་འདི་ང་ཚོ་ས་ཡི་གོ་ལ་ཆགས། བྱས་ཙང་ང་ཚོ་འདི་ས་ཡི་གོ་ལ་འདི་འདི་འདྲ་ཞིག་ང་ཚོ་འཚོ་བའི་གཞི་མ་ནང་བཞིན་སྲོག་ལྡན་གྱི་སྐྱེ་བོ་ཐམས་ཅད་འཚོ་བའི་གཞི་མ་ནང་བཞིན་ཆགས་བསྡད་ཡོད་རེད། འདིའི་རྒྱུ་མཚན་བརྟེན་འདི་ལ་ང་ཚོ་རྗེས་དྲན་བྱེད་དགོས་རེད། ཡིན་ནའི་ད་ད་ལྟའི་དུས་སྐབས་ལ་ཡང་འགྲོ་བ་མི་དེ་ད་ཅིག་སེམས་འདོད་པའི་དབང་དུ་གྱུར་ཞིང་ང་ཚོས་ད་རང་བྱུང་ཁོར་ཡུག་ལ་གཏོར་བཤིག་ཆེན་པོ་གཏོང་གི་ཡོད། ད་ལྟའི་ཅིག་མཚམས་མཚམས་བསམ་བློ་གཏོང་མི་འདོད་རེད་ཅི་རེད་མི་འདོད་ཡང་རེད། གང་ལྟར་ཡང་དོན་དག་རྡོག་རྡོག་དེ་དེ་རེད། དོན་དག་རྡོག་རྡོག་དེ་ང་ཚོ་མིའི་འདོད་པ་ཟེར་ཡ་དེ་རྫོགས་འགྲོ་ཡ་རེད་ཅེས་ཟད་འགྲོ་ཡ་རེད་ཅེས་གལ་ཡོད་མ་རེད། ག་ཚད་བྱུང་བ་ཡིན་ན་དེ་ཚད་དགོས་རེད། དེ་རྫོགས་འགྲོ་ཡ་རེད་ཅེས་དེ་འདོད་པ་ངོམས་འགྲོ་ཡ་འདོད་པ་དེ་ཚིམ་འགྲོ་ཡ་རེད་དུས་ཚོད་ཅིག་ངོ་མ་རེད། ཡིན་ན་ཡང་སའི་གོ་ལ་རང་བྱུང་ཁོར་ཡུག་གི་ཨ་ནི་ཅིག་རང་བྱུང་གི་གཏེར་ཟེར་ནས་དང་རང་བྱུང་གི་ལོངས་སྤྱོད་རེད་རྫོགས་རེད། ཅིག་སྣུམ་ཟེར་བ་དང་ད་ག་ནང་བཞིན་གྱི་གཏེར་རྫས་ཟེར་བ་རྫོགས་རེད། ཡང་ང་ཚོའི་མིའི་འདོད་པ་རྫོགས་རེད། འདི་ཞེ་ན་ཚང་བ། ངས་དེའི་རྒྱུ་མཚན་བརྟེན་ནས་འདི་ཟེར་བ་ཅི་ཡང་མེད། ང་ཚོའི་མིའི་འདོད་པ་དེ་ཆེ་ཐག་ཆོད་ཡོད་དུས་ཙང་འདིའི་འདོད་པ་དེ་ཡང་ལ་འཛམ་བུ་གླིང་སའི་གོ་ལ་འདི་འདྲའི་ལྔ་དྲུག་ཅིག་དགོས། ལྔ་དྲུག་ཅིག་ཤོག་ད་དུང་ལྔ་དྲུག་ཅིག་ལྔ་དྲུག་ཅིག་ཡོད་ན་ཆ་རྫོགས་ནས་ཡང་ཚིམ་འགྲོ་བ་བྱས་ཙང་དེའི་རྒྱུ་མཚན་བརྟེན་ད་ག་ད་ང་ཚོའི་ད། ད་དཔེར་དེང་སང་དུས་ཚོད་ནི་སྔར་དང་མི་འདྲ་བ་མི་ཞེ་དྲག་མི་འདུག་ད་དེང་སང་ཁོ་ནས་ཚོད་ཅིག་ནང་ཆས་ཟེར་བ་འདུག་ད་ཅིག་ད་ང་ཚོ་ལ་དགོས་རྒྱུ་མང་པོ་ཅིག་འདུག་བ། ད་ཟས་གོས་གཉིས་ཀ་ཡིན་པ་བྱས་དེའི་ཐོག་ལ་ད་ཅིག་ཁང་པའི་ནང་དུ་ཡང་ནང་ཆས་ཟེར་བ་འདུག་ད་ཅིག་ཊེ་ལེ་ཕོན་ཟེར་བ་འདུག་ད་འདི་དང་འདི་དང་འདི་དང་མོ་ཊ་ཟེར་བ་སྦག་སྦག་ཟེར་བ་ད་ང་ཚོ་ལ་ད། སོ་སོ་དངུལ་མ་འདང་ར་མ་གཏོགས་ཅི་ལ་གང་ཚང་མ་ལ་དགོས་ཀྱི་ཡོད་རེད་ང་ཚོ། དངུལ་དགོས་ནི་མ་འདང་མ་གཏོགས་ཅི་ད་ལྟ་ཅིག་ཉོ་ཆོག་མི་ཆོག་རེད་མ་གཏོགས་ད་ང་ཚོ་གྲྭ་པ་རེ་བྱས་ན་ད་ཅིག་ཉོ་ཆོག་མི་ཆོག་རེད་མ་གཏོགས་ང་ཚོ་དགོས་ཀྱི་ཡོད་རེད། གནམ་གྲུ་བྱུང་ན་གནམ་གྲུ་ཉོ་ཐུབ་མ་རེད་གནམ་གྲུ་དགོས་ཀྱི་ཡོད་རེད། འདོད་ཀྱི་ཡོད་རེད་བསམ་འདོད་འདོད་འདོད་གནམ་གྲུ་འདོད་འདོད། Private jet། དེ་ཚོ་འདོད་ན་འདོད་འདོད་ཡིན་ན་མཚམས་མཚམས་ད་ཅིག་དྲན་གི་རོགས། དཔེར་ན་ང་འདྲ་བོ་ཞིག་ན་མཚམས་མཚམས་དྲན་གི་རོགས། Private jet བྱུང་ན་ཡག་པོ་ཤག་འདི་ག་རེ་རེད། ལྡི་ལི་ནས་དེ་རྡ་རམ་ས་ལ་ཐག་རིང་པོ་ཞིག་དེ་ན་མོ་ཊའི་ནང་དཀའ་ངལ་ཆེ་མང་ཆེ། Private jet ཐང་ཅིག་སྐྱོང་དགོས་ན་ཡག་པོ་ཞིག་ཡོང་སོང་། བྱས་ཙང་མོ་ཊ་ཡང་དགོས་ཀྱི་རེད། སྦག་སྦག་ཡང་དགོས་ཀྱི་རེད། ད་གང་ལྟར་དེ་དགོས་པ་དེ་ཡང་ད་གཟོད་སོ་སོས་འདོད་ཀྱི་ཡོད་རེད། མིའི་འདོད་པ་དེ་ཡར་རྒྱས་འགྲོ། ད་ལྟ་ཁྱབ་བསྒྲགས་དང་ཊི་ཝི་དང་ཚགས་པར་དང་མེ་ག་ཟིན་དང་དེ་ཚོའི་ནང་ལ་ཁྱབ་བསྒྲགས་བཏང་བཞིན་དུས་ཙང་དང་པོ་མི་དགོས་ས་ན་རྗེས་མ་དེ་བསྡད་ཐུབ་ཡ་ནི་ངས་ད་བཟོ་ཡོང་གི་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ཡིན་མིན་ལ་ཡང་ཀོན་སུ་མར་ཨི་ཛིམ་ཟེར་ན་ཅང་འཛད་སྤྱོད་རིང་ལུགས། ཚང་མ་ལ་བེད་སྤྱོད་གཏོང་ཡ། བེད་སྤྱོད་གཏོང་ཡ་ཚང་མ་ལ་ལོངས་སྤྱོད་ཡ་འདི་གཅིག་གི་རིང་ལུགས་དང་གྲུབ་མཐའ་འདི་དར་ཆེ། རང་ལ་དགོས་འདུག་ས། མི་དགོས་པ་མི་འདུག་ས། རང་དགོས་འདུག་བྱེད་དགོས་འདུག་ད་ཡིན་ནའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་བྱེད་སྟངས་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་འདོད་ཆུང་ཆོག་ཤེས་ཟེར་ཡ་རེ་གལ་ཆེན་པོ་ཡིན་གསུངས་ལ། ལྷག་པར་དུ་ང་ཚོ་ཅིག་དགེ་འདུན་པ་འདི་ཚོའི་འཚོ་བ་དེ་འདོད་པ་ཆུང་ལ་ཆོག་ཤེས་པ་རེ་འདི་ཅིག་དགོས་ཡོད་གསུངས་ར། འདོད་པ་ཆུང་ལ་ཆོག་ཤེས་པ་ཟེར་ད་དེ་ག་རེ་ཟེར་བ་ཟེར་ན། ང་ཚོའི་གི་འདོད་པ་དང་དགོས་པ་ཟེར་དེ་དབྱེ་བ་ཕྱེ་བ་རེད། དངོས་གནས་དྲང་གནས་ང་ཚོ་ལ་དགོས་ཡ་ག་རེ་ཡིན་པ། དེ་དང་། ཡང་ང་ཚོས་ག་རེ་ཟེར། སོ་སོ་ལ་དགོས་ཡ་དངོས་གནས་དྲང་གནས་དགོས་ཡ་མེད་ན་ཡང་ཅིག་སོ་སོ་ལ་ མགོ་ན་བསམ་བསམ་རུ་དྲན་ནས་འདོད་བསྡད་ཡ་རུ་འབྱོར་བ་དེ་དབྱེ་བ་ཆགས་པ་རེད། དཔེར་ན་སོ་སོ་ལ་ཆུ་ཚོད་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ཆུ་ཚོད་ཅིག་བསམ་བློ་ཅིག་བཏང་བྱས་དངོས་གནས་བསམ་བློ་ཡག་པོ་ཅིག་བཏང་བྱས། ཆུ་ཚོད་ཅིག་དགོས་ས་རེད། དགོས་པའི་རྒྱུ་མཚན་རུ་འདི་འདྲས་འདུག་བསམ་ས་རུ་རྒྱུ་མཚན་ཡོད་པ་ཡང་དག་ཡོད་པ་རུ་བྱས་བྱས་ཆུ་ཚོད་ཅིག་དགོས་ཀྱི་ཡོད་ན། ད་ཆུ་ཚོད་ཅིག་ཉོ་གར་འགྲོ། ཚོང་ཁང་ཅིག་ནང་ཆུ་ཚོད་ཉོ་གར་ཕྱིན་པ་ཡིན་ན། ད་ཆུ་ཚོད་བཙོང་སའི་ཚོང་ཁང་ནང་ལོགས་ལ་ཆུ་ཚོད་གཅིག་མ་གཏོགས་མེད་ན་ད་འགྲིག་གི་འདུག་བ། ཡིན་ནའི་ཆུ་ཚོད་མང་པོ་ཞིག་ཡོད་རེད། ཆུ་ཚོད་འདྲ་མི་འདྲ། ཀམ་པ་ནི་འདྲ་མི་འདྲ། ཆུ་ཚོད་འདྲ་མི་འདྲ། བཟོ་ལྟ་འདྲ་མི་འདྲ། ཆེ་ཆུང་འདྲ་མི་འདྲ། མདོག་ཁ་འདྲ་མི་འདྲ། དེ་གཅིག་མཐོང་དུས་འདི་ཡག་པོ་ཞིག་འདུག་གཉིས་ལྟ་དུས་འདི་ཡག་པོ་ཞིག་འདུག་ད་འདི་གཉིས་ཀྱི་ཡག་རུ་ཡག་རུ་ཕྱིན་འགྲོ་དུས་ཙམ་ད། སྐབས་དེ་དུས་ཙམ་ནས་འཚོ་བའི་ནང་ལོགས་ལ་ཅིག་གང་ག་ལོ་དགོས་ཀྱི་འདུག་བསམ། འདི་ཡག་པོ་བྱུང་། འདི་ཡག་པོ་འདུག་བསམ། ད་ཡིན་ནའི་དགོས་རྒྱུ་དེ་གང་ལྟར་ཡང་ཆུ་ཚོད་ད་དུས་ཚོད་ད་ས་རུ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཅིག་དེ་ལས་ལྷག་ག་ཅིག་མང་པོ་ཅིག་དགོས་ཀྱི་ཡོད་མ་རེད་པ། ད་དོན་དག་རྡོག་རྡོག་བཤད་ན། ད་ཡིན་ན་ཡང་། དེ་ཡིན་པའི་རྒྱུ་མཚན་དེ་ནི་འདོད་པ་དང་དགོས་པ་ཟེར་དབྱེ་བ་ཕྱེ་དགོས་པ་དེ་གལ་ཆེན་པོ་འདུག་དེ་དབྱེ་བ་མ་ཕྱེ་བ་ཡིན་ན། འདོད་པ་གང་ག་དགོས་པ་ཆགས། ཡིན་ན་ཡང་དངོས་གནས་ཚུལ་ཐོག་ལ་ཡང་། དངོས་གནས་དགོས་ཡག་ག་རེ་ཡིན་པ། ཡང་ཅིག་འདོད་བསྡད་ཡག་ག་རེ་ཡིན་པ་དེ་དབྱེ་བ་ཕྱེ་ན། ཁོ་དབྱེ་བ་ཡོད་རེད་པ། དེ་དབྱེ་བ་ཡོད་རེད། ཡིན་ནའི་ང་ཚོ་དབྱེ་བ་མ་ཕྱེ་བྱས་འདོད་ཡག་ཚང་མ་དགོས་ཡག་ཡིན་པ་བསམ་བློ་བཏང་བྱས་ཨ་ནི། རྒྱུ་དེ་ཡོད་རེད། དེ་རིང་དེའི་རྒྱུ་མཚན་དེ་ནི། འདི་འདོད་ཆུང་ཆོག་ཤེས་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ད་འདོད་ཆུང་ཆོག་ཤེས་ཟེར་ཡག་དེང་སང་ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡང་དངོས་གནས་དྲང་གནས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡག་འདྲ་པོ་ཅིག་ང་རང་དེ་འདྲ་མཐོང་བསྡད་ཡོད། ད་གང་ལྟར་ཡང་དེའི་རྒྱུ་མཚན་ལ་བརྟེན་ནས། གང་ལྟར། ང་ཚོའི་གི་འདི་ཅིག་དུས་རབས་དང་ང་ཚོའི་མི་རབས་འདི་ད་ཁྱད་མཚར་པོ་རུ་ཞིག་ཆགས་བསྡད་ཡག་རུ་ཞིག་མ་འོངས་པ་ལ་ག་འདྲ་ཆགས་ཧ་གོ་ཡ་མི་འདུག་ཕྱོགས་གཅིག་བསམ་བློ་མང་པོ་ཞིག་བཏང་བ་ཡིན་ན། བསམ་བློ་ཡང་དག་ཞིག་བཏང་བ་ཡིན་ན། དེ་རིང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ལས་འགུལ་སྤེལ་ཡག་དང་། དེའི་ཐོག་ལ་ཡང་ལས་ཀ་བྱེད་ཡག་འདི། ཨ་ནི་གཅིག་གི་དམ་པའི་ཆོས་དང་མཐུན་པ་ཅིག་ཡིན་པ་ཅིག་ལ་ཡང་ངས་ཡིད་ཆེས་བྱེད་ཀྱི་ཡོད། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པ་ཡིན་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་གྱི་ཅིག་སོ་སོའི་གི་ད་གང་ལྟར་སོ་སོ་རང་ཉིད་ཀྱི་བདེ་ཐང་དང་། ད་ག་ནང་བཞིན་སོ་སོའི་གི་ཅིག་ཕ་མ་སྤུན་མཆེད། ཨ་ནི་ཅིག་སོ་སོའི་གི་གཉེན་མཛའ་བཤེས། ད་ག་ནང་བཞིན་ཅིག་སོ་སོའི་མི་རིགས་དང་། ད་ག་སོ་སོའི་ཁོར་ཡུག་དང་། སོ་སོའི་རྒྱལ་ཁབ་དང་བཅས་པ་སྲུང་སྐྱོབ་བྱེད་ཡག་དང་། བདེ་ཐང་ཡོང་ཡག་རུ་དེ་འདྲའི་གི་ཆེད་དུ་ཡིན་པ་ཅིག་ལ་ཡག་དང་ཡིད་ཆེས་རུ་འདུག་ཞུ་གི་ཡོད། དེ་རིང་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ཚང་མས་ཅིག་དེ་འདྲ་ཞིག་གི་ད་གང་ལྟར་ཐུགས་བསམ་རུ་དེ་འདྲ་ཞིག་འཁོར་བའི་ཐོག་ནས་དགོངས་པ་བཞེས་དགོས་ཡག་ཅིག་དང་། ད་ག་ནང་བཞིན་ཕྱག་ལས་གནང་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་འདུག་བྱུང་ཡོད། ཀུན་སློང་དེ་གལ་ཆེན་པོ་རེད་འདུག་བ། ཀུན་སློང་དེ། མོ་ཊི་ཝེ་ཤན་དེ་གལ་ཆེན་པོ་ཞེ་པོ་ཅིག་མོ་ཊི་ཝེ་ཤན་དེ་ནོར་སོང་ན། ཨ་ནི་ཅིག་ཆོས་ནས་བཤད་པ་ཡིན་ནའི་རེད། འཇིག་རྟེན་ནས་བཤད་པ་ཡིན་ནའི་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་མེད་འགྲོ་བསམ་དྲན་རེད་བ། མོ་ཊི་ཝེ་ཤན་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོས་ནམ་རྒྱུན་ཆོས་བཤད་དུས་ཆོས་ཚིག་གཅིག་མ་གཏོགས་མ་བཤད་པ་ཡིན་ནའི། ཀུན་སློང་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་རེད་པ། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་གལ་ཆེན་པོ་ཞིག་རེད། བསམ་བློ་གཏོང་སྟངས་སོ་སོའི་ཐོག་མའི་ཅིག་བསམ་བློ་གཏོང་སྟངས་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་སེམས་པ་འགུལ་སྐྱོད་རྒྱག་སྟངས་འདྲ་པོ་དེ་ཡག་པོ་བྱུང་བ་ཡིན་ན། ཨ་ནི་གང་ག་ལོ་ཡག་པོ་ཡོང་ཐུབ་མི་འགྲོ་བསམ་ཅིག་དྲན་འདུག་ད་གཞན་མ་གཏོགས་ང་ལ་དམིགས་བསལ་མང་པོ་ཅིག་ཞུ་ཡག་ཟེར་མཁན་མེད་པའི་བཟོ་འདྲ། ད་ད་རེས་དོན་དག་རྡོག་རྡོག་གཙོ་བོ་དེ་མ་འོངས་པ་ལ་འབྱུང་འགྱུར་ལོ་5འི་རིང་ལ་ཡང་ཨ་ནི་ཅིག་ང་ཚོས་ཨོར་ག་ནའི་ཟེ་ཤན་ག་འདྲས་བྱེད་ཡག་ཡིན་པ། ཁོ་ཨོར་ཌི་ནེ་ཤན་ག་འདྲས་བྱེད་ཡག་ཡིན་པ། ཁོ་མིའུ་ནི་ཀེ་ཤན་ག་འདྲས་བྱེད་ཡག་ཡིན་པ། ད་ག་ནང་བཞིན་གྱི་ཅིག་མ་དངུལ་འདུ་འགོད་ག་འདྲ་བྱེད་ཡག་ཡིན་པ། ལག་ལེན་ག་འདྲ་བསྟར་ཡག་ཡིན་པ། དེའི་སྐོར་ལ་བཀའ་མོལ་གནང་དེ་རེད་ཤག་འོ་ཐུགས་རྗེ་ཆེ།